བཀྲ་ཤིས་བདེ་ལེགས། སོ་སོའི་མི་རིགས་ཀྱི་ལྟ་བ་དང་སྐད་ཡིག་སློབ་སྦྱོང་ལ་དོ་སྣང་བྱ་དགོས། སོ་སོའི་མི་རིགས་ཀྱི་ལྟ་བ་དང་སོ་སོའི་སྐད་ཡིག་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན། སྔར་ཕན་ང་ཚོས་སློབ་སྦྱོང་ལ་དོ་སྣང་མ་བྱས་པར་འཐུས་ཤོར་ཆེན་པོ་ཕྱིན་ཡོད། དེ་སྔ་དགོན་པ་གྲྭ་ཚང་མང་པོ་ཡོད་པ་དེ་ཚོར་སློབ་གྲྭའི་མིང་བཏགས་མེད་ཀྱང་། དོན་ལ་མི་རིགས་རང་ཉིད་ཀྱི་རིག་གནས་ཆེ་ཆུང་མང་པོས་སློབ་སྦྱོང་བྱེད་ས་ཞིག་ཡོད་པ་རེད། རྒྱ་མིས་དབང་སྒྱུར་བྱས་རྗེས་དགོན་པ་མེད་པ་བཟོས་ཏེ་དགོན་པའི་ནང་སློབ་སྦྱོང་བྱེད་སའི་གོ་སྐབས་རྩ་བ་ནས་མེད་པ་ཆགས་དུས། རེ་བ་རྒྱག་ས་གཅིག་པུ་ནི་སློབ་གྲྭ་ཚོ་རེད། རྒྱ་མིས་སློབ་གྲྭ་མང་པོ་བཙུགས་ཡོད་ཟེར་བ་དེ་ཚོའི་ནང་། བོད་པ་ན་གཞོན་ཚོས་སློབ་སྦྱོང་ལ་ངེས་པར་དུ་དོ་སྣང་བྱེད་དགོས། སློབ་སྦྱོང་ཤིན་ཏུ་གལ་ཆེན་པོ་རེད། བོད་ནང་ཡོད་པའི་གཞོན་སྐྱེས་ཚོས་ཕྲན་བུའི་སྲིད་བྱུས་གུ་ཡངས་ཡོང་དུས་རང་དགར་ཆང་འཐུང་བག་མེད་དང་འཁྱམ་ཉུལ་མགོ་གཡེང་བྱས་ན་ཡག་པོ་མིན། བྱ་སྤྱོད་དེ་ཚོ་ནི་རང་ཉིད་ལ་གྱོང་ཕོག་རྒྱུ་ཡི་གནས་ཚུལ་ཡིན། དེ་འདྲ་མིན་པར་ད་ལྟའི་དུས་ཚོད་འདིར་ཤེས་ཡོན་ལ་དོ་སྣང་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་རེད། རྒྱ་མིའི་སྐད་ཡིག་ཤེས་དགོས་ལ། ལྷག་པར་དུ་ང་ཚོའི་རང་གི་རིག་གཞུང་ཤེས་རྒྱུ་གལ་ཆེ། ཁྱེད་རང་གཞོན་སྐྱེས་ཚོས་སློབ་སྦྱོང་ལ་དོ་སྣང་ཡག་པོ་བྱེད་དགོས། ཐུགས་རྗེ་གནང་། ང་ཚོ་ཕྱི་རྒྱལ་ས་ཐོག་ཏུ་འབྱོར་ནས་མི་ལོ་25་སོང་བའི་དུས་རིང་གི་གནས་ཚུལ་ལ་ཕྱི་མིག་ཅིག་བལྟས་ན། ང་ཚོ་བོད་མི་བཙན་བྱོལ་བ་100000་ལྷག་ཙམ་ཡོད་པ་འདི་དག་རྒྱལ་སྤྱིའི་ནང་གི་བཙན་བྱོལ་བ་གཞན་དག་གི་གྲངས་འབོར་དང་བསྡུར་ན། ང་ཚོ་མི་གྲངས་མང་པོ་མིན་ཡང་། བོད་མི་རྣམས་གཙོ་བའི་གནས་ཡུལ་རྒྱ་གར་མི་གྲངས་དུང་ཕྱུར་མང་པོའི་ཁྲོད་དུ་ཁ་འཐོར་བྱེ་མར་ཆུ་སྲིན་ལྟ་བུར་སོང་བ་མ་ཡིན་པར། བོད་མི་སྟོང་ཕྲག་འགའ་ཤས་སྡེ་ཁག་སྡེ་ཁག་ཏུ་བྱས་ནས་སྒྲིག་འཛུགས་གོང་བུའི་རྣམ་པ་གཅིག་གྱུར་དུ་གནས་ཡོད་པ་དང་། དེ་ཡང་བོད་མི་ཕལ་མོ་ཆེ་རྒྱ་གར་དང་སྦལ་ཕྲུག་ནང་སོ་ནམ་ཞིང་ལས་ལ་བརྟེན་ནས་གཞིས་ཆགས་བྱས། གང་འཚམ་ཞིག་ནས་ལག་ཤེས་ལས་རིགས་སྣ་ཚོགས་དང་ཚོང་སྐྱེད་ལ་བརྟེན་ནས་གནས་ཡོད། དེ་མིན་ཕྱི་རྒྱལ་ཡུལ་ཁག་30འི་ནང་བོད་མི་སྟོང་ཕྲག་གཉིས་གསུམ་བར་བོད་མི་སྤྱི་མཚུངས་ཀྱི་འཚོ་ཐབས་ལ་སྤྱོད་བཞིན་དུ་ཡོད། བུ་ཕྲུག་གཞོན་སྐྱེས་རྣམས་ལ་བོད་ཡིག་གཙོ་གྱུར་མི་རིགས་རང་ཉིད་ཀྱི་རིག་གཞུང་རྣམས་སློབ་སྦྱོང་སྤྲོད་པ་དང་ཆབས་ཅིག་དེང་དུས་རིག་གསར་གྱི་ཤེས་ཡོན་ཁག་ཀྱང་སློབ་སྦྱོང་སྤྲད་ནས། ད་ལྟ་བོད་རིགས་ན་གཞོན་ཁག་ཅིག་རྒྱལ་སྤྱིའི་ནང་དེང་རབས་ཡར་ཐོན་ཅན་གྱི་མི་རིགས་གཞན་དག་དང་ཤེས་ཡོན་གནས་ཚུལ་འདྲ་མཉམ་གྱི་དེ་འབྲེལ་འཛིན་ཐུབ་པ་བྱུང་ཡོད། ལྷག་པར་དུ་ཆོས་དང་རིག་གཞུང་གི་ཆ་ནས་བཤད་ན། མི་ལོ་སྟོང་ཕྲག་གོང་དུས་རྒྱ་གར་ནས་བོད་དུ་དར་བའི་སྟོན་པ་སངས་རྒྱས་ཀྱི་ཆོས་ཚུལ་ཐེག་པ་ཆེ་ཆུང་སྔགས་བཅས་ཆ་ཚང་བ་དང་། དེ་དང་འབྲེལ་བའི་རིག་གཞུང་བཟང་པོ་རྣམས་ལ་མི་རབས་ནས་མི་རབས་སྦྲེལ་ཏེ་སློབ་གཉེར་དང་ཉམས་ལེན་བདག་གཅེས་བྱས་ཏེ་བོད་ནང་ཉར་ཚགས་བྱས་ཡོད་པ་རྣམས་བར་ལམ་ཉམས་ཆག་གཏོར་བརླག་སྔར་མ་གྲགས་པ་བྱུང་ན་ཡང་། ང་ཚོ་བོད་ཀྱི་ཕྱི་རོལ་དུ་སླེབས་པ་ཚོས་འབད་པ་དོན་གཉེར་ཆེན་པོས་རྒྱལ་བཀའ་དགོངས་འགྲེལ་དང་བཅས་པའི་གསུང་རབ་གང་ན་ཅི་བཞུགས་གསོག་སྒྲུབ་དང་པར་སྐྲུན་དང་གཉེར། སློབ་སྦྱོང་ཉམས་ལེན་བྱེད་སའི་ལྟེ་གནས་བཤད་གྲྭ་སྒྲུབ་གྲྭ་ཁག་མང་སར་འཛུགས། དེ་དག་གི་ནང་ན་གཞོན་དོན་གཉེར་ཅན་རྣམས་ལ་མདོ་སྔགས་ཆོས་བརྒྱུད་རིག་གཞུང་དང་བཅས་པའི་སློབ་ཁྲིད་འཆད་སྤེལ་བྱས་ཏེ། ད་ཆ་རྒྱལ་བའི་བསྟན་པ་ས་མཐར་འདིར་མི་ནུབ་རྒྱུན་སྐྱོང་ཐུབ་ངེས་ཀྱི་གཞི་རྩ་བརྟན་པོ་ཚུགས་ཡོད་པས་མ་ཚད། སྔར་ཕན་ནང་ཆོས་མ་དར་བའི་འཛམ་གླིང་ཡུལ་ཁག་མང་པོའི་ནང་དུ་ཡང་སངས་རྒྱས་ཀྱི་ཆོས་ཚུལ་སློབ་གཉེར་སྦྱང་བརྩོན་ཉམས་ལེན་རྒྱ་ཆེར་བྱེད་བཞིན་ཡོད། གཞོན་སྐྱེས་ཚོ་རང་གི་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས། ལོ་25འི་རིང་ང་ཚོའི་མི་ཡི་ལུང་པར་བོད་པའི་གོམས་གཤིས་གཙོ་བོ་གྱུར་པར་བོད་ཀྱི་ཆོས་དང་རིག་གཞུང་བདག་གཅེས་བྱེད་པའི་བསྟི་གནས་མང་པོ་ཞིག་བཙུགས་ཡོད། དེ་ཚོ་ང་ཚོའི་བྱས་རྗེས་ཆེན་པོ་རེད། ང་ཚོས་རང་བཙན་ལ་རྩོད་ལེན་གྱི་ཆབ་སྲིད་ཀྱི་ཐོབ་ཐང་མང་པོ་ཞིག་བཤད་ཀྱི་ཡོད་པ་རེད། སྔོན་ལ་ཐོབ་ཐང་རྩོད་དགོས་པའི་གཞི་དེ་གང་ལ་ཐུག་ཡོད་དམ་ཟེར་ན། མི་རིགས་ཀྱི་ཁྱད་ཆོས་འབུར་ཐོན་དུ་ཡོད་པ་དེ་ལ་ཐུག་ཡོད་པ་རེད། ང་ཚོའི་སྔར་གྱི་ཆོས་རྒྱལ་ཚོས། རྒྱ་རྒྱ་ཡུལ་ལ་སྐྱིད། བོད་བོད་ཡུལ་ལ་སྐྱིད་གསུངས་པ་བཞིན། རྒྱ་མི་ཟེར་བ་རྒྱ་སྐད་རྒྱག་མཁན་ཞིག་དང་། འབུ་ལ་དགའ་པོ་ཡོད་པའི་མི་རིགས་གཞན་ཞིག་རེད། ངས་ནམ་རྒྱུན་ནས་རྩེད་མོ་འདྲ་རྩེ་ནས་བཤད་ཀྱི་ཡོད། རྒྱ་མི་འབུ་ལ་དགའ་པོ་ཡོད་པ་རེད། བྱིའུ་དང་ཤ་མིག་ཟ་གི་རེད། ཆུ་ཡི་ནང་འགུལ་སྐྱོད་རྒྱག་མཁན་གྱི་འབུ་ཚང་མར་རྒྱ་མི་དགའ་པོ་བྱེད་ཀྱི་རེད། ང་ཚོའི་བོད་པ་རྩམ་པ་ལ་དགའ་པོ་རེད། ཤ་ཡང་གཡག་ཤ་ཆེ་པོ་དེ་འདྲ་ཟ་གི་རེད་མ་གཏོགས། འབུ་ཆུང་ཆུང་ཟ་གི་མ་རེད་ལ། འོས་ཀྱང་ཡོད་པ་མ་རེད། འབུ་ལ་དགའ་པོ་ཚོ་ས་དམའ་སར་སྐྱིད་པོ་ཡོད་པ་རེད། ང་ཚོ་འབུ་ལ་དགའ་པོ་མེད་མཁན་དང་། གཡག་ཤ་ལ་དགའ་པོ་ཡོད་མཁན་ཚོ། གཡག་ཡོད་སའི་ལུང་པ་མཐོ་སར་དེ་ན་སྐྱིད་པོ་ཡོད་པ་རེད། དེ་འདྲ་ཡིན་དུས་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་གསུངས་པ་རེད། གང་ལྟར་བོད་དང་རྒྱ་ཟས་ཀྱང་བྲལ་རྒྱུ་མེད་པར་ཆགས་པ་དེ་ག་རེ་བྱས་ནས་ཆགས་པ་རེད་དམ་ཞེ་ན། རང་རང་ཐུན་མོང་མ་ཡིན་པའི་གོམས་གཤིས་ཤིག་དང་། རིག་གཞུང་ཞིག་ཡོད་པ་དེ་ཁ་གྲག་གི་ཡོད་པ་རེད། རྩ་བའི་ཆ་རྐྱེན་ཡིག་ཆ་ལ་སོགས་པ་མང་པོ་ཞིག་གི་ཐོག་ནས། སོ་སོའི་ལུང་པའི་ནང་ལ་ཆ་རྐྱེན་འཛོམས་པོ་ཡོད་པ་རེད། དེང་སང་སོ་སོའི་ལུང་པའི་ནང་ལ་བོད་ཀྱི་རིག་གཞུང་དེ་ཉམས་པ་སོར་ཆུད་དང་། མི་ཉམས་གོང་འཕེལ་ཕྲན་བུ་གཏོང་གི་ཡིན་ཟེར་གྱི་ཡོད་པ་རེད། ཡ་རབས་སྤྱོད་བཟང་ལས་ཐོན་པའི་དྲི་བཟང་། བཙན་བྱོལ་ལ་གྱར་གྱི་བོད་མི་ཚོས་འདས་པའི་ལོ་26་དེ་ཡི་རིང་ལ། གཞི་རྩ་མེད་པའི་ས་ཞིག་ལ་གཞི་རྩ་གསར་དུ་བཙུགས་ཏེ་འཕྲལ་སེལ་ལྟོ་གོས་འཚོ་ཐབས་ཀྱི་དཀའ་ངལ་སེལ་བ་ཙམ་དུ་མ་ཟད། རྩ་བའི་བོད་མི་རིགས་ཀྱི་ལ་རྒྱ་ཤ་ཞེན་མ་བོར་བའི་ཐོག་ནས་སོ་སོའི་མི་རིགས་ཀྱི་རྣམ་པ་གསལ་པོ་བཟུང་སྟེ་བསྡད་ཡོད། གཙོ་ཆེ་ཤོས་རང་གི་རིག་གཞུང་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་ལྟ་སྤྱོད་ཀྱི་སྐོར་རྒྱུན་འཛིན་ཐུབ་ཐབས་ཐོག་ལ་དམིགས་བསལ་གྱི་དོ་སྣང་དང་འབད་རྩོལ་ཐབས་ཤེས་བྱས་ཏེ་ད་ལྟའི་ཆར་གྲུབ་འབྲས་གང་ལ་གང་འཚམ་ཡག་པོ་ཐོན་ཡོད། ཚུལ་དེ་བོད་མིའི་གོ་སྐབས་བྱུང་ན། རང་འགུལ་གྱི་ཐོག་ནས་ཐབས་ཤེས་ག་འདྲ་ཞིག་བྱེད་ཐུབ་ཀྱི་ཡོད་མེད་དང་། འབད་རྩོལ་ཇི་ཙམ་བྱེད་ཐུབ་ཀྱི་ཡོད་མེད། རྩ་བའི་བོད་མིའི་གཤིས་སྤྱོད་ག་འདྲ་ཞིག་བྱེད་ཐུབ་ཀྱི་ཡོད་མེད་ཅེས་འཛམ་བུ་གླིང་འདི་ཡི་སྒང་ལ་དཔེ་མཚོན་སྟོན་ཐུབ་པ་བྱས་རྗེས་བཞག་ཡོད། གང་ལྟར་བོད་པ་ཡོད་པའི་ལུང་པ་འདྲ་མིན་མང་པོའི་ནང་ལ། བོད་པ་རྒྱུས་ཡོད་མཁན་གྱི་མི་མཆོག་དམན་མང་པོས་བོད་པ་ཟེར་དུས་རང་བཞིན་གྱིས་མི་ཡི་སྤྱི་ཚོགས་ནང་ལ་སྙིང་ཉེ་པོ་དང་། ཡ་རབས་སྤྱོད་བཟང་ལྡན་པའི་ཚད་གཞིར་ངོས་འཛིན་བྱེད་པའི་གནས་ཚུལ་ཞིག་ཆགས་ཡོད། དེ་བཞིན་དུ་བོད་ཀྱི་རིག་གཞུང་སྤྱི་དང་། ལྷག་པར་ནང་པའི་ཆོས་ལ། འཛམ་གླིང་འདི་ཡི་སྒང་ལ་མཐོང་ཚུལ་དང་ངོས་འཛིན་བྱེད་སྟངས་གསར་པ་ཞིག་ཆགས་ཐུབ་པ་བྱུང་བས། ཅེས་གནས་ཚུལ་དེ་རྣམས་ང་རང་ཚོའི་མི་ཡི་ལུང་པར་དུས་ཚོད་དེ་ཡི་རིང་ལ་བཞག་པའི་བྱས་རྗེས་སུ་བརྩི་ཆོག་པ་ཞིག་རེད། མི་ཡི་ལུང་པར་བོད་མི་མང་པོ་མེད་ན་ཡང་། ཡོད་པ་རྣམས་ནས་སོ་སོའི་མི་རིགས་ཀྱི་རྣམ་པ་མ་བརླག་པར། རྒྱུན་འཛིན་བྱེད་པ་ལ་བརྟེན་ནས་འཛམ་བུ་གླིང་འདི་ཡི་སྒང་ལ་བོད་དང་བོད་མི་ཟེར་བ་གཞི་ནས་དོ་སྣང་སླེབས་པ་དང་བརྟག་དཔྱད་བྱེད་པ། ཤ་ཚ་གསར་པ་ཞིག་སླེབས་ཐུབ་པ་བཅས་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད། དེའི་རྐྱེན་པས་བོད་ནང་ལ་ཡང་གནས་ཚུལ་མང་པོ་ཞིག་ལ་ཤུགས་རྐྱེན་ཕན་ཐོགས་བྱུང་ཡོད། དེ་དག་ནི་ང་ཚོའི་གྲུབ་འབྲས་མི་དམན་པ་ཞིག་ཡིན་ལ། ད་དུང་འདས་པའི་ཉམས་མྱོང་དེ་དག་ལ་བརྟེན་ནས་མ་འོངས་པར་སྔར་ལས་ཀྱང་གྲུབ་འབྲས་བཟང་པོ་ཐོན་ཐུབ་པའི་དོན་དུ་ཚང་མས་ཞུམ་མེད་འབད་བརྩོན་ཆེ་བསྐྱེད་བྱེད་དགོས། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་28་སོང་བ་དེ་ཡི་རིང་། ང་ཚོས་རྒྱ་གར་ནང་ཕྱི་ཡི་སྒྲིག་འཛུགས་ཤིག་བཙུགས་ནས་ལས་རིམ་མང་པོ་ཞིག་ལག་ལེན་བསྟར་བའི་ནང་། གཙོ་ཆེ་ཤོས་ཤེས་ཡོན་གྱི་ཐོག་ལ་གང་ཡོང་ཅི་ཡོང་བྱས་ཡོད། ཡིན་ནའང་། རིགས་མང་པོ་ཞིག་བྱེད་འདོད་ཀྱང་། དངོས་ཡོད་གནས་ཚུལ་གྱིས་སྒྲུབ་མི་ཐུབ་པ་དང་། ཡང་རིགས་ཁ་ཤས་ནི་སྒྲུབ་ཐུབ་ཀྱི་རེད་སྙམ་ཡང་། གྲ་མ་འགྲིག་སྣ་ཚོགས་ཀྱིས་དེ་མུར་ལུས་པ། དཔེར་ན། བོད་ཡིག་ནང་མིང་ཚིག་གསར་པ་བཟོས་ཏེ་གཏན་འབེབས་བྱེད་དགོས་པ། དེ་ཚོའི་ཐད་རྩ་བའི་ལས་འགོ་བརྩམས་ཏེ། རྩོམ་སྒྲིག་དང་པོ་བྱེད་སྐབས་ད་ལྟ་འདིར་ཕེབས་པའི་བྲག་གཡབ་རིན་པོ་ཆེ་ཡང་ཡོད། ཕལ་ཆེར་ཕྱི་ལོ་1960་དང་61་ལོར་སློབ་གྲྭ་ཐོག་མར་འཛུགས་སྐབས་ང་ཚོས་གྲོས་འགོ་བཏོན་ནས་རིགས་ཁ་ཤས་ལམ་སང་མཚན་ཉིད་ཚང་ཞིང་སྤུས་དག་པོ་ཞིག་ཡོང་མ་ཐུབ་ཀྱང་། མཚན་ཉིད་ལམ་རོབ་ཚང་བ་ཞིག་ཡོང་རྒྱུར་ཤུགས་བརྒྱབ་ནས། སློབ་ཚན་ཡོངས་རྫོགས་བོད་སྐད་ཐོག་ནས་བསླབ་ཐུབ་པ་བྱེད་དགོས་ཞེས་བཤད་ཡོད། དེའི་ཐོག་ལྡི་ལི་བོད་ཁང་བཙུགས་ཏེ་ང་ཚོས་ཚད་ཚད་བསྡུར་བསྡུར་གང་ཡོང་བྱས་པ་ཡིན། དེ་དུས་ལྷ་ལུང་བློ་བཟང་ཕུན་ཚོགས་ཀྱང་འབྲེལ་བ་ཡོད། དེ་ནས་ད་བར་ལོ་གང་འཚམ་སོང་ཡང་། དེ་དུས་ལས་ཀར་ཐེ་གཏོགས་ཡོད་མཁན་ཚོ་དེ་རིང་མཉམ་འཛོམས་ཐུབ་པ་ཡག་པོ་རེད། ད་ལམ་གྱི་དུས་ཚོད་འདིར་ང་ཚོས་ལས་ཀ་ཇི་ཙམ་ཞིག་སྒྲུབ་ཐུབ་པའི་སྐོར་ཚང་མས་ལྷོད་པོའི་ངང་གོ་བསྡུར་བྱེད་དགོས། བར་ལམ་ཁྱོད་ཚོ་ཕྱོགས་དང་མཚམས་སུ་འཁོད་ནས་སོ་སོའི་མཐོང་རྒྱ་དང་ཐོས་རྒྱ་ཆེ་རུ་ཕྱིན་ཡོད་པ་དང་། གང་ཅིའི་གནས་ཚུལ་ཉམས་མྱོང་མང་པོ་ཞིག་ཐོབ་ཡོད་པར་བརྟེན། ད་རེས་ཏན་ཏན་གྲུབ་འབྲས་རྡོག་རྡོག་ཅིག་ཐོན་ཐུབ་པའི་རེ་བ་བཅས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། འདས་པའི་དུས་ཡུན་རིང་བོད་ནང་ཧ་ལས་པའི་གཏོར་བཤིག་བཏང་ཡོད། ཉེ་བའི་ལོ་བདུན་འགའི་ནང་གཞི་ནས་རྣམ་པ་གསར་པའི་འགྱུར་བ་ཞིག་བྱུང་སྟེ་དཔེ་དེབ་གསར་པ་མང་པོ་ཞིག་ཐོན་གྱི་འདུག་དེ་ཚོའི་ནང་གི་རིགས་ཁ་ཤས་ནི་ངོ་ཐོག་རྒྱ་གཞུང་རང་ལ་དགོས་མཁོ་ཡོད་པ་མངོན་གསལ་དོད་པོས་བྲིས་འདུག་ཡིན་ན་ཡང་། མང་ཆེ་བ་ནི་དཔོན་པོ་གསར་པའི་ངོ་ལ་མ་བསྟུན་ཀ་མེད་དང་མི་འདོད་བཞིན་དུ་ཤོད་དགོས་པའི་གནས་ཚུལ་ཛ་དྲག་ཅིག་གི་འོག་ནས་ ཁོང་ཚོས་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་རིག་གཞུང་དང་སོ་སོའི་ཕ་ཡུལ་གྱི་དོན་ལ་བསམ་བློ་བཏང་སྟེ་བོད་ཀྱི་རིག་གཞུང་ཐོག་ལེགས་སྐྱེས་ཕུལ་མཁན་གང་ལ་གང་འཚམ་ཡོང་གི་འདུག་བོད་ནས་འབྱོར་བ་སྐུ་ཞབས་ཁྱེད་གཉིས་སེར་སྨད་རིན་པོ་སྤྲུལ་སྐུ་དང་ཤེལ་དཀར་གླིང་པ་ཚེ་དབང་རྣམ་རྒྱལ་དང་གཞན་དག་མི་འདུག་གམ། ཕར་ལོག་མཁན་ཡིན་ན་ཡང་ད་རེས་རིག་གཞུང་ཚོགས་འདུ་ཡིན་ཙང་སྟབས་མ་བདེ་བ་མེད་ཚེ་ཡོང་ཐུབ་ན་ཡག་པོ་རེད། ཁྱེད་རང་གཉིས་ནས་འདིར་སླེབས་པའི་གྲས་ལ་དོ་སྣང་དང་ཉམས་མྱོང་ཡོད་པ་སུ་ཐུག་རྒྱུས་ཡོད་བྱེད་དགོས། དེང་སང་བོད་ནང་ཤེས་ཡོན་ཅན་གསར་པ་ཐོན་པའི་ནང་གང་འདྲ་ཡོད་ད་ལྟ་གསལ་པོ་རང་མི་ཤེས། རྙིང་པ་ལྷག་འཕྲོས་ཚོའི་ནང་ནས་རིག་པ་བསྒྲིམས་ཏེ་གང་ཡོང་ཅི་ཡོང་བྱེད་ཀྱི་འདུག་དེ་ཚོའི་གྲས་ནས་ཁྱེད་གཉིས་སླེབས་ཡོད་པའི་བློ་གྲོས་དོན་འཁྱོལ་ཡོང་གི་རེད། བོད་ནང་གི་མི་ཚོས་ཆེ་ས་ནས་བཤད་ན་ཧ་ལམ་སྲོག་ལ་ཉེན་ཁ་ཡོད་པ་དང་། ཆུང་ས་ནས་བཤད་ན་རྒྱ་མི་ཡི་མིག་ནང་ལ་མི་འགྲོ་བ་བྱུང་ནས་སོ་སོའི་མི་ཚེའི་མདུན་ལམ་ལ་འགོག་རྐྱེན་ཡོང་རྒྱུ་100%ཐག་ཆོད་པ་བཅས་ཀྱི་གནས་ཚུལ་འོག་བྲིས་དགོས་ཀྱི་ཡོད་ཅིང་། དེ་འདྲའི་གནས་སྟངས་འོག་ཁོང་ཚོས་གང་ཐུབ་ཅི་ཐུབ་ཀྱིས་བོད་ཀྱི་རིག་གཞུང་དོན་ལ་ཞབས་འདེགས་ཞུ་ཡི་ཡོད། དེ་ནི་དངོས་གནས་རྗེས་སུ་ཡི་རང་གི་གནས་རེད། ང་རང་ཚོ་རང་དབང་ལུང་པར་བསྡད་ཡོད་སྟབས་སུ་ཞིག་ལ་ཞེད་སྣང་དང་བསྟུན་དགོས་མེད། རང་དབང་ལུང་པར་བསྡད་པའི་འབྲས་བུ་རང་སོ་སོའི་ངོས་ནས་སྐབས་བབ་བོད་སྤྱི་ཡི་ཁེ་ཕན་གྱི་རིག་གཞུང་ལ་ཞབས་འདེགས་ཞུ་ཐུབ་པ་དེ་ནི་རྒྱལ་བའི་བསྟན་པ་ལ་ཞབས་འདེགས་ཞུས་པ་ཞིག་ཡིན། ད་དུང་རྒྱ་ཆེ་ས་ནས་བཤད་ན་འཛམ་གླིང་ཐོག་གི་རིག་གཞུང་རྙིང་པ་ཁུངས་ལྡན་ཞིག་གི་དོན་ལ་ལས་ཀ་དང་ཞབས་འདེགས་ཞུས་པ་ཞིག་ཡིན། ད་བར་རང་དབང་ལུང་པར་བསྡད་མཁན་ཚོས་དེའི་ཐོག་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱས་ཡོད། ཡིན་ན་ཡང་མངོན་གསལ་དོད་པོའི་གྲུབ་འབྲས་ཆེན་པོ་ཞིག་དྲང་པོར་བཤད་ན་མཐོང་རྒྱུ་མེད་པ་ལྟ་བུ་ཞིག་རེད། འོན་ཀྱང་ད་རེས་ཚོགས་འདུ་དེའི་ཐོག་ནས་གྲུབ་འབྲས་དང་ལག་རྗེས་ཤིག་བཞག་ཐུབ་ཀྱི་རེད་སྙམ། གཙོ་ཆེ་ཤོས་ཁྱེད་རང་ཚོ་ཕྱོགས་དང་མཚམས་གང་དུ་བསྡད་ཀྱང་སོ་སོའི་འཇོན་ཐང་དང་མཐུན་རྐྱེན་ལ་གཞིགས་པའི་ཁོངས་སོ་སོ་ནས་གང་ཐུབ་ཀྱིས་བོད་སྤྱིའི་རིག་གཞུང་གི་ཞབས་འདེགས་ལ་འགྱུར་བའི་རྩོམ་ཡིག་རིགས་གང་མང་འདོན་ཐུབ་ན་ཕན་ཐོགས་ཡོད་པ་དེ་ནི་ངའི་བསམ་ཚུལ་ཡིན། ཐུགས་རྗེ་གནང་། ད་རེས་བོད་ཁོངས་མ་ཡིན་པ་རྒྱ་གར་ནས་དབང་གྲུབ་དང་སེམས་དཔའ་རྡོ་རྗེ། རྒྱ་གར་ཁོངས་སུ་བོད་ཀྱི་རིག་གཞུང་ལ་དོ་སྣང་ཡོད་པ་ཁ་ཤས་ཕེབས་འདུག་པ་ཐུགས་རྗེ་ཆེ་ཞུ་གི་ཡིན། དེང་སང་ང་ཚོ་བོད་པ་ཉམ་ཐག་པའི་སྐབས་ལ་ཁྱེད་ཚོས་བསླབ་བྱ་གང་ཞིག་གནང་ཡོད་ཀྱང་གནང་རོགས། ང་རང་ཚོ་འཕགས་བོད་གཉིས་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད། རྩ་བའི་སྲིད་དོན་གྱི་གནས་སྟངས་ཐོག་ནས་བཤད་ན་རྒྱ་གར་དེ་ང་ཚོའི་གཞིས་ཡུལ་རེད། ཡིན་ནའང་ཡུལ་འདིའི་ནང་ང་ཚོ་ལག་ཁྱེར་དགོས་པའི་དཀའ་ངལ་ཕྲན་བུ་ཡོད་པ་ལས་གཞན་རང་ཡུལ་དང་འདྲ་བར་རྐང་རྒྱབ་ལག་རྐྱང་བྱས་ནས་སྡོད་ཆོག་པ་དེ་ནི་ཤིན་ཏུ་བཀའ་དྲིན་ཆེན་པོ་རེད། ང་རང་ཚོས་ཆབ་སྲིད་ཀྱི་གནས་ཚུལ་ནས་བཤད་ན་དངོས་གནས་སྒེར་ས་ནས་བླངས་ཐུབ་པའི་བསམ་བློ་གཏོང་གི་ཡོད། དེ་དང་འབྲེལ་བའི་བོད་ཀྱི་ཆབ་སྲིད་རྐྱང་པའི་གནས་ཚུལ་མ་ཡིན་པར་རྒྱལ་བའི་བསྟན་པ་དང་འབྲེལ་བའི་བོད་ཀྱི་རིག་གཞུང་གི་ལས་ཀ་མང་པོ་ཞིག་ལ་བསམ་བློ་བཏང་ནས་རེ་བ་ཆེན་པོ་བྱེད་ཀྱི་ཡོད། ལྷག་པར་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་བོད་ཀྱི་རིག་གཞུང་དང་ཆོས་ཀྱི་རྗེས་སུ་འབྲང་མཁན་ཚོ་དེ་སྔ་ཡིན་ན་ཁ་མིག་ལྟ་ས་བོད་ལ་བྱས་ནས། བོད་ནང་བསྐྱོད་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་ཞུ་བ་དང་རིག་གནས་སྦྱང་བརྩོན་བྱེད་ཀྱི་ཡོད། དཔེར་ན་ང་ལ་ཆ་བཞག་ན་ཁུ་ནུ་ལུང་པ་སྐྱོ་བོ་དེ་ནས་ཐོན་པའི་ཁུ་ནུ་བླ་མ་བསྟན་འཛིན་དང་དགེ་བཤེས་རིག་འཛིན་བསྟན་པ་གཉིས་ངའི་བླ་མར་བསྟེན་པ་ཡིན། ཡུལ་དེ་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་རྗེས་སུ་འབྲང་མཁན་ཡིན་ཡང་ད་ལྟ་བོད་ནང་ཁ་མིག་ལྟ་ས་ཞིག་བསྡད་མེད་པར་བརྟེན། རྒྱ་གར་ནང་བོད་མི་བཙན་བྱོལ་བ་ཚོས་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་མང་པོ་ཞིག་བཙུགས་ཡོད་པ་དེ་དག་ནང་ཁོང་ཚོ་ནང་དོན་རིག་པ་སློབ་སྦྱོང་བྱེད་པར་ཡོང་གི་ཡོད། དཔེར་ན་སེ་འབྲས་ཚོའི་ནང་སློབ་གཉེར་དུ་མང་པོ་སླེབས་པ་དེ་ཚོས་བོད་མི་སྤྱི་རིགས་བརྩི་སྲུང་ལྟར་སློབ་གཉེར་ཧུར་ཐག་བྱེད་ཀྱི་འདུག་ངས་དོ་སྣང་བྱུང་བ་ཞིག་ལ་སྒོ་མང་གྲྭ་ཚང་གི་བསྟན་པ་འཛིན་མཁན་ལ་དྭགས་ཟངས་དཀར་དང་ཁུ་ནུ་བ་ཚོ་ཆགས་འདུག་འཛིན་གྲྭ་མཐོ་བ་ཐོན་པའི་ཨ་མདོ་རྒད་པོ་ཚོ་རྫོགས་འགྲོ་བའི་སྐབས་ལ་མཇུག་མཐུད་དེ་མཛོད་དང་དབུ་མ་ས་གཉིས་ཕར་ཕྱིན་གྱི་གཞུང་གོང་འོག་དེ་ཚོ་ཤུགས་བརྒྱབ་ནས་ལྟ་མཁན་མངའ་རིས་པ་ཤ་སྟག་རེད། སྒོ་མང་གྲྭ་ཚང་གི་རྩ་བ་འཛིན་མཁན་རྒྱ་གར་བ་ཆགས་ཡོད་པའི་སྲོལ་འདུག་ཉེ་དུས་ལོ་ཁ་ཤས་ནང་ཁམས་པ་ཨ་མདོའི་གྲྭ་རྒྱུན་གང་འཚམ་ཞིག་སླེབས་པ་དེ་ཚོ་རིགས་ལམ་རྟགས་འགྲེལ་དང་བློ་རིག་གཞི་ནས་འགོ་ཚུགས་ཏེ་ལྟ་གི་ཡོད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་སྡོད་སའི་ཆ་ནས་རྒྱ་གར་ས་ཁོངས་ཆགས་ཡོད་ཀྱང་ཆོས་དང་རིག་གཞུང་ཐོག་ང་ཚོ་བོད་པ་དང་གཅིག་པ་ཆགས་ཡོད། ས་ཁུལ་དེ་ཚོའི་ནང་ཆོས་དང་རིག་གཞུང་གི་གནས་སྟངས་དངོས་གནས་གང་འཚམ་སྐྱོ་བོ་རེད། དེང་སང་ད་དུང་སྔོན་དང་མི་འདྲ་བར་ནང་པའི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་ཞིག་སླེབས་ཡོད་པ་མངོན་གྱི་འདུག་ཧི་མ་ལ་ཡའི་རི་རྒྱུད་ལ་བོད་ཀྱི་ཆོས་དང་རིག་གཞུང་གི་གཅིག་པ་ཡིན་པའི་མི་འབུམ་ཕྲག་ཡོད། དེ་ཚོ་གང་ཐུབ་ཀྱིས་ཞབས་འདེགས་དང་ཕན་གྲོགས་བྱེད་དགོས་པ་དེ་ང་ཚོའི་ལས་འགན་ཡིན། ང་ཚོས་སྒྲུབ་མ་ཐུབ་པ་མ་གཏོགས་བསམ་པའི་འཁྱེར་ཚུལ་འདི་འདྲ་ཞིག་དངོས་གནས་ཡོད། ད་རེས་ས་ཁུལ་དེ་ཚོ་ནས་ཁྱེད་ཚོ་ཁ་ཤས་ཕེབས་པ་ཡག་པོ་བྱུང་། དེ་ནི་བོད་པའི་དོན་དག་རེད་ལ་སོ་སོའི་ཡུལ་གྱི་དོན་དག་ཀྱང་རེད། ད་དུང་ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་པའི་རིག་གཞུང་ཞེས་ལུང་པ་རྒྱལ་གཅེས་ཀྱི་གནས་ཚུལ་རང་ཕལ་ཆེར་ཡིན། གོང་དུ་བརྗོད་པ་བཞིན་བོད་ཀྱི་རིག་གཞུང་འདི་འཛམ་གླིང་གི་རིག་གཞུང་རྙིང་ཤོས་ཁུངས་ལྡན་ཞིག་ཡིན། དེང་སང་འཛམ་གླིང་ཐོག་སྤྱི་བཏང་དངོས་པོ་ཡར་རྒྱས་ཕྱིན་ནས་མི་གྲུང་པོ་ཆགས་ཏེ་བསམ་བློ་རྙོག་དྲ་ཚ་པོ་བཏང་ཐུབ་པའི་དུས་ལ་སླེབས་ནས་སྤྱི་བཏང་སྟབས་བདེ་ཡི་ཆོས་ལུགས་ཚོ་ཕྲན་བུ་ཁག་པོ་ཆགས་ཡོད། ཡིན་ནའང་ནང་པའི་ཆོས་དེ་ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་འགྲོ་ཐུབ་པའི་རྣམ་པ་གསར་པ་ཞིག་ཐོན་ཡོང་གི་ཡོད། དེ་ཡང་སྤྱིར་ནང་པ་དང་ཡང་སྒོས་ཐེག་ཆེན་གྱི་གཞུང་དང་ཟུང་འབྲེལ་གྱི་ཐོག་ནས་འགྲོ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། ལྷག་པར་སྔགས་ཀྱི་རྒྱུད་སྡེ་བཞིའི་ནང་གསེས་བླ་མེད་ནས་བཤད་པའི་རྩ་རླུང་ཐིག་ལེའི་རྣམ་གཞག་ལ་དམིགས་བསལ་གྱི་དོ་སྣང་གསར་པ་ཞིག་སླེབས་ཀྱི་ཡོད། དེར་བརྟེན་འཛམ་གླིང་ཐོག་སྤྱི་བཏང་ནང་པ་དང་དེའི་ནང་ཚན་ནས་བོད་ཀྱི་ནང་ཆོས་ལ་དམིགས་བསལ་གྱི་དོ་སྣང་ཞིག་སླེབས་ཡོང་གི་འདུག་ཐུགས་རྗེ་གནང་། སྐུ་མཚན་དཔེ་གངས་ཅན་ལྗོངས་སུ་བཞད། གསུང་ཚངས་དབྱངས་འཛམ་གླིང་ཡོངས་ལ་ཁྱབ། ཐུགས་བྱམས་བརྩེའི་འགྲོ་ཀུན་བུ་བཞིན་བསྐྱངས། དགོན་བདག་མེད་བསྟན་འཛིན་རྒྱ་མཚོ་རྒྱལ་ཞེས་པའི་བསྟོད་ཚིག་སྔོན་དུ་བཏང་སྟེ། ད་ལམ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རྗེས་དྲན་མཚོན་ཆེད་སློབ་ཕྲུག་ཚོས་དཔེ་ཀློག་ལས་རིམ་དེ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོས་རྒྱལ་དབང་སྐུ་ཕྲེང་14་པ་མཆོག་གི་བཀའ་སློབ་ཤེས་ཡོན་ལམ་སྟོན་ཞེས་པའི་ཕྱག་དེབ་ནས་ཤེས་ཡོན་སློབ་སྦྱོང་དང་ཡ་རབས་ཀུན་སྤྱོད་ཅེས་པའི་ནང་དོན་རྣམས་སྒྲོག་སྦྱང་ཞུ་རྒྱུ་ཡིན། ཤེས་ཡོན་སློབ་སྦྱོང་དང་ཡ་རབས་ཀུན་སྤྱོད། མི་ཡ་རབས་ཤིག་དང་མི་བཟང་པོ་ཞིག་བྱ་རྒྱུ་དེ་མི་སྲོག་ཡོད་ཕྱིན་ཤིན་ཏུ་གལ་ཆེན་པོ་ཡིན་པས་ཧུར་ཐག་བྱེད་དགོས། སྐབས་རེ་དུས་རྒྱུན་དམའ་རིམ་སློབ་གྲྭ་ཐོན་ཏེ་མཐོ་རིམ་སློབ་གྲྭར་འགྲོ་རྒྱུ་མཐུན་རྐྱེན་མ་འཛོམས་པ་དང་། ཡང་མཐུན་རྐྱེན་འཛོམས་ཀྱང་ཁ་ཤས་ནི་གོ་སྐབས་ཡོད་བཞིན་དུ་འཕྲལ་སེལ་ཚོང་ལས་བྱེད་རྒྱུར་མགོ་འཁོར་ནས་སློབ་སྦྱོང་མཇུག་སྐྱོང་མ་ཐུབ་པ་ཡོང་གི་འདུག་དེ་འདྲ་བྱེད་རྒྱུ་ནི་སློབ་སྦྱོང་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། སློབ་སྦྱོང་བྱེད་པ་དང་ཆབས་ཅིག་གཞི་རྩའི་མི་ཡི་ཀུན་གཞི་བཟང་པོ་ཞིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་མ་བྱུང་ན་ཉེན་ཁ་རེད། སློབ་སྦྱོང་གང་ལ་གང་འཚམ་ཞིག་ཡོད་པ་དེ་ཡི་ཐོག་ནས་ཐོམ་ཕྲན་བུ་བཟང་། དངོས་གནས་སློབ་སྦྱོང་ཚད་ལོངས་པ། ལས་ཀ་དང་གླ་ཕོགས་གང་ཐད་ནས་གྱ་ནོམ་པ་ཡོང་བའི་སློབ་སྦྱོང་ཞིག་བྱ་མ་ཐུབ་པ་བྱས། ཐོམ་བཟང་ཀྱང་སོ་སོའི་མི་ཚེ་སྐྱེལ་སྟངས་ཆ་ཚང་ཞིག་བྱ་མ་ཐུབ་པ་བྱས་ཏེ་སྡོད་པའི་བར་ནས་མགོ་བདེ་བོ་བྱ་རྒྱུ་དང་ཁ་བསླུས་རྒྱག་རྒྱུ། རྫུན་གཏམ་བཤད་རྒྱུ་སོགས་དེ་དག་བྱེད་པའི་ཉེན་ཁ་ཡོད། ང་ཚོ་བོད་པར་དེང་དུས་ཀྱི་ཤེས་ཡོན་མེད་ཀྱང་དེ་སྔ་བོད་ནང་འཚར་ལོངས་བྱས་ཏེ་ཡོང་བའི་མི་ཁག་ཅིག་ལ་བདེན་པ་བདེན་ཐུབ་དང་བླ་མ་དཀོན་མཆོག་ཅེས་པའི་ཡོན་ཏན་ཅིག་ཡོད། ཡོན་ཏན་དེ་ཡང་འཇགས་མ་ཐུབ་པ་བྱས། དེང་དུས་ཀྱི་ཤེས་ཡོན་ཕྲན་བུ་ཤེས་ཏེ་མི་ལ་མགོ་སྐོར་གཏོང་ཐུབ་རྒྱུ་དང་ཁ་བསླུས་རྒྱག་རྒྱུ་མཚོན་པའི་སྡུག་པ་བྱེད་སྟངས་རྣམས་ཤེས། ཚུར་ཕྱོགས་ནས་ཡ་རབས་བཟང་པོའི་ཀུན་སྤྱོད་ཀྱིས་སྟངས་འཛིན་བྱེད་རྒྱུ་མ་ལྡན་པའི་གནས་ཚུལ་ཆགས་ན་ཉེན་ཁ་རེད། ད་ཕན་སྤྱིར་བཏང་བོད་པ་མཆོག་དམན་རྒན་གཞོན་སུ་འདྲ་ཞིག་གི་ཐོག་ནས་བཤད་ཀྱང་བོད་པ་ཞེས་བརྗོད་སྐབས་དངོས་གནས་བསྔགས་བརྗོད་ཐོབ་པའི་མི་གཤིས་ཤིག་ཡོད། དེ་དག་རིམ་པས་ཐུག་པ་རབ་ལ་རུ་མི་འདྲ་བ་བྱ་རྒྱུ་གལ་ཆེན་པོ་ཡིན། ཤེས་སོང་ངམ། ཁྱེད་རང་ཚོ་རྒན་པ་ཚོས་དོ་སྣང་བྱེད་རྒྱུ་ལ་ཕྲུ་གུ་སློབ་གྲྭ་འགྲོ་མཁན་ཚོས་དོ་སྣང་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། མི་ཡི་གཤིས་ཀ་ཡག་པོ་མ་བྱུང་ན་ཤེས་བྱ་ཡོན་ཏན་མེད་པ་གཅིག་པུ་ལྷག་ལས་རྒྱུ་མེད། ཤེས་བྱ་ཡོན་ཏན་གྱིས་རང་ལ་མཐོང་རྒྱ་ཐོས་རྒྱ་མང་པོ་ཞིག་བྱུང་བ་དང་། དེས་རྐྱེན་པས་སེམས་ནང་འདོད་ཆུང་ཆོག་ཤེས་མེད་པར་འདི་ཡང་དགོས་ལ་དེ་ཡང་དགོས་པའི་ཆ་ར་སིང་སིང་གི་ཡོན་ཏན་བྱེད་མི་འདོད། དེ་དག་ཚུལ་མཐུན་གྱི་ཐོག་ནས་སྒྲུབ་མི་ཐུབ་པའི་སྐབས་ལ་ཁྲམ་པ་བཤད་རྒྱུའི་ཐོག་སླེབས་ཀྱི་ཡོད། དེ་ནི་ཡག་པོ་མ་རེད། དེང་སང་ཡར་རྒྱས་དེ་ཙམ་ཕྱིན་མེད་པས་རྒྱ་གར་ས་ཁུལ་དེ་ཚོའི་ནང་རྐུ་མ་རྐུ་མཁན་དང་རྫུན་ཤོད་མཁན་ཉུང་བ་ཡོད་པ་དང་། སློབ་སྦྱོང་སོགས་གང་འཚམ་ཡར་རྒྱས་ཕྱིན་པའི་ཡུལ་དེ་ཚོའི་ནང་ཁྲམ་པ་བྱེད་མཁན་མང་པོ་ཡོང་གི་འདུག་ཅེས་རྒྱ་གར་ས་གནས་ལས་བྱེད་པས་བཤད་ཀྱི་འདུག་ཤེས་བྱ་ཡོན་ཏན་ཕྲན་བུ་ཞིག་དེ་སོ་སོའི་མི་ཚེའི་འཚོ་བ་གཏན་འཁེལ་བ་ཞིག་ཀྱང་མ་ཐུབ་པ་བྱས། ཐོམ་ཕྲན་བུ་བསམས་ཏེ་རང་ངལ་དེ་ངལ་གྱུར་ནས་སྡོད་དགོས་པའི་གནས་ཚུལ་འོག་ནས་མ་རབས་ཀྱི་སྤྱོད་པ་བཤད་རྒྱུའི་ཉེན་ཁ་ཡོད། དེར་གཟབ་གཟབ་བྱེད་དགོས། ཤེས་སོང་ངམ། གཏམ་རྒྱམ་བརྒྱབ་སྟེ་སྡོད་མཁན་ཆགས་ན་ཡག་པོ་མེད། མདོ་དོན་སྙིང་པོ་ང་རང་ཚོ་མི་ཞེས་པ་འདི་ལ་ཡ་རབས་ཀྱི་སྤྱོད་པ་མེད་ན་སོ་སོ་སྐྱིད་པ་མེད་ལ་མིའི་སྤྱི་ཚོགས་ནང་དུའང་མཐོང་བརླག་གི་རེད། ཐུགས་རྗེ་གནང་། དབུས་འགྱུར་འཆང་གི་རིགས་ལས་མདོ་སྨད་ཅེས། འཇམ་མགོན་བླ་མ་མཚན་དཔེ་བཞད་པའི་འདབ། སྟག་འཚེར་ཁབ་ཏུ་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་གཏམ་ལ་གསོལ་བ་འདེབས། ཞེས་པའི་ཚིགས་བཅད་སྔོན་དུ་བཏང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རྗེས་དྲན་སླད། སློབ་ཕྲུག་ཚོའི་དཔེ་ཀློག་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། གུས་མོས་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་སློབ་ཕྱོགས་བསྒྲིགས་ཤེས་ཡོན་ལམ་སྟོན་ལས་བདག་གཞན་གཉིས་ལ་ཕན་པའི་ཡ་རབས་ཀྱི་ཀུན་སྤྱོད་ཅེས་པའི་དུམ་བུ་འདི་སྒྲོག་སྦྱང་ཞུ་རྒྱུ་ཡིན། བདག་གཞན་གཉིས་ལ་ཕན་པའི་ཡ་རབས་ཀྱི་ཀུན་སྤྱོད། ད་ལྟ་བར་དུ་བོད་པ་ནི་རང་བཞིན་མི་ཡི་སྤུས་ཚད་བཞག་ས་ཚད་ལོངས་པ་ཞིག་ལ་བརྩི་བ་འདི་ནི་ང་ཚོའི་རིན་ཐང་ཆེན་པོ་ཞིག་རེད། དེ་ཤིན་ཏུ་གལ་ཆེན་པོ་འདུག་དཔེར་ན་ཕྱི་རྒྱལ་གྱི་མི་བོད་ནང་ལྟ་སྐོར་འགྲོ་མྱོང་བའམ། ཡང་ན་རྒྱ་གར་དང་བལ་ཡུལ་སོགས་བོད་མི་རུབ་རུབ་བྱས་ནས་སྡོད་སར་སླེབས་མྱོང་བ་ཕལ་མོ་ཆེས་བོད་པ་ནི་རང་བཞིན་གྱིས་མི་འདྲ་བ་ཞིག་འདུག་ཅེས་ཚང་མས་བསྟོད་བསྔགས་གཏོང་གི་འདུག་ང་རང་ཚོ་སོ་སོས་རང་ལ་དམིགས་བསལ་གྱི་ཁྱད་ཆོས་གང་ཞིག་ཡོད་པ་ཤེས་ཀྱི་མེད་པ་རེད། མི་ཚོས་དོ་སྣང་བྱེད་དུས་བོད་པ་ཚོ་མི་འདྲ་བ་ཞིག་འདུག་ཅེས་ཚང་མས་དགའ་བོ་བྱེད་ཀྱི་འདུག་འདི་རྩ་ཆེན་པོ་རེད། ང་རང་ཚོ་མི་སུ་ཞིག་ལ་ཐུག་ཀྱང་རང་བཞིན་འཛུམ་ཤིག་ཤིག་བྱེད་པ་དང་། དགའ་ཉེ་བློ་དཀར་ལྟར་གྱི་རྣམ་འགྱུར་སྟོན་པའི་གཤིས་ཀ་ཞིག་ཡོད་པ་འདི་རྩ་ཆེན་ཡིན། དཔེར་ན། བོད་ནང་ས་ཆ་གཅིག་གི་སྒང་ལ་ཡོད་ཀྱང་བོད་མི་དང་རྒྱ་མི་གཉིས་ཕྱི་རྒྱལ་གྱི་མིས་ལམ་སང་དབྱེ་འབྱེད་བྱེད་ཐུབ་ཀྱི་འདུག་རྒྱ་མི་ཚོ་ཚང་མ་སྡུག་པ་མིན་ཡང་སྤྱིར་བཏང་རྒྱ་མིའི་གོམས་གཤིས་ཀྱི་མི་ཐུག་དུས་གདོང་ནག་པོ་སྟོན་པ་དང་། སྐད་ཆ་ཞིག་བཤད་ན་ཡོད་མ་རེད་རྒྱུགས་ཤིག་ཟེར་བ་དེ་ཙམ་རྒྱ་སྐད་ཀྱི་ཐོག་ནས་བཤད་ཀྱི་འདུག་ཅེས་ཕྱི་རྒྱལ་མི་ཚོས་བཤད་ཀྱི་འདུག་བོད་པ་ཞིག་ཐུག་ན་ལམ་སང་གད་མོ་བགད་པ་དང་། སྐད་བརྡ་མི་འཕྲོད་ཀྱང་འདིར་ཤོག་མདོག་མདོག་གིས་གྲོགས་པོའི་རྣམ་འགྱུར་སྟོན་གྱི་འདུག་ཅེས་ཕྱི་རྒྱལ་མི་ཚོས་བཤད་ཀྱི་འདུག་ བོད་པའི་རང་བཞིན་ལ་མི་སུ་ཐུག་ཀྱང་ལྷག་བསམ་རྣམ་དག་དང་གྲོགས་པོའི་རྣམ་འགྱུར་སྟོན་པ་འདི་རྩ་ཆེན་ཡིན། ཐུགས་རྗེ་ཆེ། གང་གིས་གདུལ་བྱ་སྐལ་ལྡན་གངས་ཅན་པར། སྔོན་མེད་མང་གཙོའི་བདག་དབང་ཁྱེད་བཞིན་བསྩལ། བྱམས་བརྩེའི་ཐུགས་ཀྱིས་སྲིད་གསུམ་དབང་བསྒྱུར་ཀུན། མཚུངས་པ་མེད་པའི་དེ་ལ་གསོལ་བ་འདེབས། ཞེས་པའི་ཚིགས་བཅད་སྔོན་དུ་བཏང་སྟེ། གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་དཔེ་ཀློག་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གུས་མོས་ཤེས་ཡོན་ལམ་སྟོན་ཞེས་པའི་བཀའ་སློབ་ལས། བོད་པའི་ཐུན་མིན་གྱི་ཁྱད་ཆོས་ཞེས་པའི་བརྗོད་གཞི་འདི་སྙན་སྒྲོན་ཞུ་རྒྱུ་ཡིན། བོད་པའི་ཐུན་མིན་གྱི་ཁྱད་ཆོས། ང་ཚོ་བོད་མིའི་རང་བཞིན་གཤིས་ཀ་འདི་སོ་སོའི་ལུང་པའི་གནས་སྟངས་ནས་ཡིན་སྲིད་ལ། གཙོ་ཆེ་ཤོས་རྒྱ་གར་ནས་ཡོང་པའི་ནང་པ་སངས་རྒྱས་པའི་ཆོས་དང་། དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་ཀྱི་གཞི་རྩ་འདི་བོད་པའི་སྤྱི་ཚོགས་ནང་དངོས་གནས་རུས་པའི་གཏིང་ལ་ཟུག་པ་ལྟར། ཐེག་པ་ཆེན་པོའི་ཆོས་ཀྱི་བསླབ་བྱ་ཁྱབ་གདལ་ཆེན་པོ་ཕྱིན་ཡོད་པ་དེ་འདྲའི་ཐོག་ནས་མིན་ནམ། རང་བཞིན་གྱི་སེམས་བཟང་པོ་ཡོད། དེར་བརྟེན་འཛམ་གླིང་ཐོག་བོད་པའི་སྤྱི་བཏང་བསམ་བློའི་འགྲོ་སྟངས་ཀྱི་ཆ་ནས། ང་ཚོ་མི་རིགས་འདི་གླེན་པ་དང་ལྐུགས་པ་ཞིག་ལ་རྩ་བ་ནས་བརྩི་གི་མི་འདུག་བོད་མི་གང་འདྲ་ཞིག་ཡིན་ཀྱང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་དང་ཉམས་མྱོང་གསོག་པའི་གོ་སྐབས་ཤིག་བྱུང་ཕྱིན་ཆད་མ་འོངས་པར་འཛམ་གླིང་ཐོག་བོད་པའི་མི་བཟང་པོའི་ལམ་སྟོན་བྱེད་ཐུབ་པ་ཡོང་སྲིད། ད་ལྟ་ང་ཚོ་ཕྱི་རོལ་ལ་ཡོད་པ་ཚོ་བཙན་བྱོལ་བའི་གནས་བབ་ཐོག་གནས་ཡོད་པ་དང་བོད་ནང་ཡོང་མཁན་ཚོ་ཡང་རྒྱ་མིའི་མཐོང་ཆུང་བྱས་པ་དེ་མྱངས་ནས་བསྡད་ཡོད། ཡིན་ནའང་རིམ་པས་དུས་ཚོད་ཀྱི་འགྱུར་བ་ཞིག་ཆགས་ཡོང་དུས། ཏན་ཏན་ང་ཚོའི་བོད་མི་རིགས་ཀྱིས་འཛམ་གླིང་ཐོག་རྣམ་དཔྱོད་ལྡན་པའི་མི་ཡ་རབས་གང་འདྲ་བྱས་ཏེ་བཟོ་དགོས་ཀྱི་ཡོད་པ་དང་། མི་ཡ་རབས་ཇི་ལྟར་བྱེད་དགོས་པའི་ཐད་ལམ་སྟོན་བྱེད་ཐུབ་པ་དང་སྤྱོད་བཟང་མིག་སྟོན་བྱེད་ཐུབ་པ་མི་ཡོང་ངམ་སྙམ། ད་ལྟ་ང་ཚོ་གནས་ཚུལ་ཐབས་སྐྱོ་པོ་ཞིག་གི་འོག་བསྡད་ཡོད་ཀྱང་མིའི་སྤུན་མཆེད་བསྟེན་ཐུབ་ཀྱི་ཡོད། སོ་སོའི་ལུང་པ་དང་བྲལ་ཏེ་ལུང་པ་རྩ་བརླག་སོང་ནས་མིའི་ལུང་པར་བཙན་བྱོལ་བྱས་ཏེ་བསྡད་ཡོད། ཐུགས་རྗེ་གནང་། ཤེས་ཡོན་དང་ཡ་རབས་དོ་མ་སྙོམས་པའི་སྤྱི་ཚོགས། སྤྱི་བཏང་གི་མི་ཞིག་ཡིན་ན་གྲ་འགྲིག་པོ་ཡོད་པའི་སྐབས་ལ་གྲ་ཆག་པོ་སུས་ཀྱང་བྱེད་ཐུབ། ཆེས་འུ་ཐུག་གི་སྐབས་ལ་སྡིག་པ་མིག་བཙུམ་གྱིས་ཡ་ང་བག་ཚ་མེད་པའི་གནས་ཚུལ་འཛམ་གླིང་ཐོག་མང་པོ་ཡོང་གི་ཡོད། ཡིན་ནའང་བོད་པའི་མི་ཡིས་ག་རེ་བྱས་ཡོད་དམ་ཞེ་ན། རང་ཡུལ་བྲལ་ཏེ་གཞན་ཡུལ་ལ་གྱར་བའི་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་འོག་ཏུའང་ང་རང་ཚོའི་བཟང་པོའི་ཡོན་ཏན་དང་ཡ་རབས་ཀུན་སྤྱོད་ཀྱི་གཤིས་ཀ་རྣམས་མ་དོར་བར་བཟུང་ཐུབ་ཡོད། དེའི་ཐོག་ནས་ང་ཚོ་བཙན་བྱོལ་ལ་གྱར་བའི་སྐབས་འདིར་ཡང་མི་ཡི་ཆེ་མཐོང་བྱེད་པ་དང་བརྩེ་བ་སླེབས་པ་ཞིག་བྱེད་ཐུབ་པ་ཡིན་དུས། རིམ་པས་ང་ཚོའི་ལུང་པར་འགྱུར་བ་ཕྱིན་སོང་ན། དེང་སང་འཛམ་གླིང་གི་ས་ཁུལ་གང་སར་ཤེས་བྱ་ཡོན་ཏན་གྱི་ཆ་ནས་ཕུང་གི་ཡོད་པ་མ་རེད་ལ། བསླབ་བྱའི་ཆ་ནས་ཕུང་གི་ཡོད་པ་མ་རེད། ཡིན་ན་ཡང་ཡ་རབས་ཀྱི་སྤྱོད་པ་ཉམས་འགྲོ་གི་འདུག་ཡ་རབས་ཀྱི་སྤྱོད་པ་མེད་པས་ཕུང་གི་འདུག་ཅེས་དམར་པོའི་རྒྱལ་ཁབ་ནང་དང་རང་དབང་ལུང་པའི་རྒྱལ་ཁབ་ནང་སོགས་འཛམ་གླིང་གང་སར་སྐད་རྒྱག་གི་འདུག་ལ། མིའི་གཞུང་བཟང་པོ་བྱེད་རྒྱུ་དེ་ཉམས་ཆག་འགྲོ་གི་འདུག་ཅེས་དོ་སྣང་བྱས་ནས་སྐད་རྒྱག་གི་འདུག་རྒྱ་གར་གྱི་གྲོང་གསེབ་དང་གྲོང་ཁྱེར་གཉིས་ལ་ཆ་བཞག་ནས་བཤད་ན། གྲོང་ཁྱེར་ནང་གི་མི་ཚོར་ཡ་རབས་སྤྱོད་པ་ཉུང་བ་འདུག་ཟེར། ཐུགས་རྗེ་གནང་། སྤྱི་ཚོགས་ནང་ཡ་རབས་བྱུང་ཐབས། སྤྱིར་བཏང་དེང་སང་ལུང་པ་མང་པོར་ཤེས་ཡོན་ཟླ་བ་ཡར་ངོ་བཞིན་ཡར་རྒྱས་འགྲོ་གི་ཡོད་ལ། དཔལ་འབྱོར་ལོངས་སྤྱོད་དང་རིག་གནས་ཀྱང་དེ་བཞིན་ཡར་རྒྱས་འགྲོ་གི་ཡོད། འོན་ཀྱང་དེ་སྔ་ཚང་མས་དམིགས་བསལ་དོ་སྣང་མི་བྱེད་པའི་ཡ་རབས་སྤྱོད་བཟང་ཞེས་པ་དེ་ཉམས་ཆག་འགྲོ་བཞིན་ཡོད་ཅིང་། དེའི་འབྲས་བུར་ཤེས་ཡོན་དང་དཔལ་འབྱོར་ལོངས་སྤྱོད་ཡོད་ཀྱང་སེམས་པ་སྐྱིད་པོ་མེད་པ་དང་། དེས་རྐྱེན་པས་སེམས་ལ་ན་ཚ་ཕོག་སྟེ་མི་སྨྱོན་པ་ཆགས་པ་དང་། ཡང་ན་གང་བྱུང་མི་གསོད་པ། མེ་མདའ་གང་བྱུང་དུ་རྒྱག་ཐལ་བྱེད་པ་སོགས་དེ་འདྲ་ཡོང་གི་འདུག་ཡ་རབས་བཟང་པོའི་ཡོན་ཏན་ཉམས་པ་གསོ་བཅོས་མི་ཉམས་གོང་འཕེལ་ཡོང་ཆེད་ཆོས་ལུགས་ཁག་སོགས་གལ་ཆེན་པོ་འདུག་ཅེས་དོ་སྣང་གསར་པ་སླེབས་ཡོད། ཡང་ལུང་པ་ཁ་ཤས་ནང་དེང་སང་ཡ་རབས་སྤྱོད་པ་ཉམས་ཆག་འགྲོ་བ་དེ་ཛ་དྲག་གི་གནས་ཚུལ་ཡིན་པར་ངོས་འཛིན་བྱེད་པ་གང་ཞིག་ལ། ཡ་རབས་ཆོས་ཀྱི་ཐོག་ནས་བཟོ་དགོས་ཀྱི་ཡོད་པ་དེ་ཁས་ལེན་བྱེད་ཐུབ་ཀྱི་མེད་པ་རེད། སྤྱིར་བཏང་བྱས་ན། ཡ་རབས་ཆོས་ཀྱི་བསླབ་བྱའི་ཐོག་ནས་ཡོང་གི་ཡོད། འོན་ཀྱང་ཆོས་ཁས་ལེན་བྱེད་འདོད་མེད་པའི་མི་ཡི་ཁག་ཅིག་གིས་ཆོས་ཁས་ལེན་བྱེད་མ་དགོས་པའི་ཐོག་ནས་ཡ་རབས་བཟོ་བའི་ཐབས་ཤེས་གང་ཡོད་ལ་དོ་སྣང་བྱེད་ཀྱི་འདུག་དེས་རྟགས་མཚན་གང་ཞིག་སྟོན་གྱི་ཡོད་དམ་ཞེ་ན། འཛམ་གླིང་ཐོག་ཕྱིའི་དངོས་པོར་ཡར་རྒྱས་གཏོང་རྒྱུ་ཁོ་ནར་ད་བར་ཤུགས་བསྒྲིལ་ཏེ། འདོད་པའི་འབྲས་བུ་ནང་བསམ་བློ་ཡར་རྒྱས་མ་ཕྱིན་པར་ཕྱིར་ཤོར་བ་དེའི་གཞི་ནས་མངོན་གསལ་དོད་དུ་ཕྱིན་ཏེ། དེ་ལ་ཐབས་ཤེས་གསར་པ་གང་ཞིག་བྱེད་རྒྱུ་འདུག་སྙམ་ནས་དེང་དུས་ཀྱི་ཤེས་ཡོན་སློབ་ཁྲིད་བྱེད་སྟངས་དང་། དེང་དུས་སྤྱི་ཚོགས་ཀྱི་འགྲོ་སྟངས། དེང་དུས་ཁྱིམ་ཚང་གི་བསམ་བློ་གཏོང་སྟངས་བཅས་ཀྱི་ཐད་ནས་མི་ལྡེང་བའི་གནས་ཚུལ་གང་ཞིག་ཆགས་ཀྱི་ཡོད་སྐོར་དོ་སྣང་བྱེད་མཁན་མང་པོ་འདུག་དེར་བརྟེན་ང་རང་ཚོ་བོད་པ་ཡ་རབས་ཀྱི་སྤྱོད་པ་ཡོད་པ་དེ་མ་འོངས་པར་ཆོས་ཁས་ལེན་མིན་དང་ནང་པ་ཡིན་མིན་ལ་མ་ལྟོས་པར། རྣམ་དཔྱོད་ལྡན་པའི་མི་ཡ་རབས་ཀྱི་སྤྱོད་པ་ཡོད་པ་དེ་མ་འོངས་པར་ཆོས་ཁས་ལེན་མིན་དང་ནང་པ་ཡིན་མིན་ལ་མ་ལྟོས་པར། རྣམ་དཔྱོད་ལྡན་པའི་མི་ཡ་རབས་བྱེད་རྒྱུར་འབད་བརྩོན་བྱེད་མཁན་ཚོར་ཐབས་ལམ་གྱི་མིག་དཔེ་བཟང་པོ་ཞིག་ཡོང་རྒྱུ་རེད། དེའི་སྔོན་ཕྱི་ལོ་60་དང་70འི་སྐབས་ང་རང་ཚོ་རང་མགོ་ཐོན་ཙམ་ཞིག་བྱུང་ན་སྙམ་པ་ལས་དེ་འདྲའི་བསམ་བློ་འཁོར་གྱི་མེད། ཕྱི་ལོ་70་ནས་80འི་ནང་སླེབས་སྐབས་འཛམ་གླིང་གི་མི་མང་པོས་བོད་པའི་ཐོག་རེ་བ་གསར་པ་ཞིག་བྱས་པ་དང་། དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་དེ་ནི་ང་ཚོ་སྐྱོ་པོ་རེད། སྙིང་རྗེ་ཟེར་བ་དེ་འདྲའི་ཐོག་གཅིག་པོ་མིན་པར། བོད་པ་ཞེས་པ་འདི་ཐིམ་ཕུག་མི་འདྲ་བ་ཞིག་ཡིན་པར་དེ་ཅི་ཡིན་ནམ། ཁོང་ཚོ་རང་བཞིན་སེམས་བག་ཕེབས་པོ་སྐྱིད་པོ་སྡོད་མཁན་ཞིག་དང་ཡ་རབས་བྱེད་མཁན་ཞིག་འདུག་དེ་གང་གི་ཐོག་ནས་ཡོང་གི་ཡོད་དམ་ཞེས་དོ་སྣང་བྱེད་མཁན་མང་པོ་འདུག་དེ་འདྲ་ཡིན་དུས་ང་ཚོར་ཁྱད་ཆོས་ཤིག་ཏན་ཏན་ཡོད། ཕྱི་ཚུལ་དུ་ང་ཚོ་ཚོར་པོ་བྱས་ནས་སྡོད་ཀྱི་ཡོད་ཀྱང་ནང་ལ་ཐུན་མོང་མ་ཡིན་པའི་ཡོན་ཏན་ཞིག་ཡོད། བྱས་ཙང་སོ་སོའི་ལུང་པའི་རང་དབང་བསྐྱར་གསོ་བྱས་ཏེ་གཞིས་བྱེས་མཉམ་འཛོམས་བཀྲ་ཤིས་བདེ་སྐྱིད་ཀྱི་ཉི་མ་ཞིག་འཆར་གྱི་ཡོད་པ། ཨ་ཅང་ཅང་འཛམ་གླིང་ཐོག་ལའང་བོད་མི་རིགས་དང་བོད་ཀྱི་རིག་གཞུང་གི་ཐོག་ནས་ཕན་བདེ་སྒྲུབ་ཐུབ་པའི་གོ་སྐབས་ཤིག་ཡོང་མི་སྲིད་པ་མིན། གནད་འགག་འདུག་ཚང་མ་སེམས་སྐྱིད་པོ་བྱེད་འདོད་ཧུར་ཐག་བྱོས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་གུས་མོ་ང་རང་ནས་གོང་ས་མཆོག་གི་བཀའ་སློབ་དུམ་བུ་ཞིག་ཀློག་རྒྱུ་ཡིན། ང་ཡི་བརྗོད་བྱ་ནི། གཞོན་སྐྱེས་རྣམས་བོད་སྤྱིའི་ཆབ་སྲིད་དང་རིག་གཞུང་ལ་ལྟ་བ་བརྟན་པོ་ཡོད་དགོས། ང་ཚོ་རྒྱ་གར་ལ་ཡོད་པའི་བཙན་བྱོལ་བའི་གནས་ཚུལ་བྱེ་བྲག་གི་ཐོག་དེ་རིང་འདིར་མི་མང་པོ་ཞིག་འཛོམས་ཡོད་སྟབས་སྐད་ཆ་ཚིག་ཁ་ཤས་བཤད་ན་སྙམ་པ། འདི་ནི་ལེའུ་གཉིས་པ་ཡིན། རྩ་བའི་ཆ་ནས་ལོ་31་རིང་ང་ཚོ་བོད་པའི་ཞབས་འདྲེན་ཞུས་མེད། ང་ཚོ་བཙན་བྱོལ་བ་རྣམས་ནས་བོད་པའི་སྤུས་ཚད་ཚད་ལོངས་པ་ཞིག་བསྟན་པ་དང་དཀའ་ངལ་ཇི་འདྲ་ཞིག་བྱུང་ཡང་དེ་ལ་གདོང་ལེན་བྱེད་ཐུབ་མཁན་གྱི་མི་རིགས་ཤིག་ཡིན་པ་འཛམ་གླིང་ཐོག་གསལ་སྟོན་བྱས་ཡོད་པ་དེ་ནི་བྱས་རྗེས་ཆེན་པོ་ཡིན། དེ་བཞིན་བོད་ཀྱི་རིག་གཞུང་དང་བོད་མི་རིགས་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་གཤིས་ཀ་བཅས་ཀྱང་མི་རབས་གསར་པ་ཚོས་རྒྱུན་འཛིན་གཅེས་ཉར་བྱས་ཡོད། དཔེར་ན་ཕྱི་ལོ་1959་ལོ་དང་། དེ་རྗེས་སྐྱེས་པའི་ཕྲུ་གུ་དེང་སང་ཕྲུ་གུའི་ཕ་མ་ཆགས་ཏེ་མི་རབས་གསར་པ་ཞིག་སླེབས་ཡོད་ཀྱང་བོད་པའི་དྲི་མ་མ་ཡལ་བར་བསྡད་ཡོད། དཔེར་ན་ད་ལྟའི་གནས་སྟངས་འདིའི་འོག་ད་དུང་མི་ཐོག་གཅིག་གཉིས་ཤིག་སྡོད་དགོས་བྱུང་བ་ཡིན་ན་ཡང་འདས་པའི་ཉམས་མྱོང་ལ་བལྟས་ན་མི་རིགས་ཀྱི་རྣམ་པ་རྒྱུན་འཛིན་བྱེད་ཐུབ་རྒྱུ་ཡིན་པ་ཧ་ལམ་ཚོད་དཔག་ཐུབ་པ་ཞིག་ཡིན། དེ་ནི་ལས་སླ་པོ་མིན། ཚང་མས་ཕྱར་བ་གྲུ་འདེགས་ཀྱིས་གྲུབ་འབྲས་ཐོན་པ་ཞིག་བྱས་ཡོད། ཤིན་ཏུ་ཡག་པོ་རེད། ད་དུང་རིག་པ་སྒྲིམ་དགོས། གལ་ཆེ་ཤོས་ང་ཚོའི་གནས་སྟངས་ནི་སྤྱི་དོན་གྱི་བཙན་བྱོལ་བའི་ཐོག་ནས་ཆབ་སྲིད་ཀྱི་རང་དབང་རྩོད་ཀྱི་ཡོད། དེར་བརྟེན་བོད་མི་རེ་ངོ་རེའི་བསམ་བློའི་ནང་བོད་སྤྱི་པའི་དོན་དག་ཆབ་སྲིད་ཀྱི་རང་དབང་དང་མི་རིགས་ཀྱི་རིག་གཞུང་བཅས་ཀྱི་བསམ་བློ་བརྟན་པོ་ཞིག་ཡོད་དགོས་པ་མ་ཟད་ཡང་ནས་ཡང་དུ་བསམ་བློ་གཏོང་དགོས་པ་དང་ཡང་ནས་ཡང་དུ་དེའི་སྐོར་སྐད་ཆ་ཤོད་རྒྱུ་ཡོད་པ་ཞིག་དགོས། མི་རབས་གསར་པ་འཚར་ལོངས་བྱེད་མཁན་དེ་དག་ཆུང་དུས་ནས་སོ་སོའི་ཁྱིམ་ཚང་ནང་ང་རང་ཚོ་བོད་པའི་ཆབ་སྲིད་ཀྱི་རང་དབང་དང་། རྩོད་ལེན་བྱེད་པའི་རྒྱུ་མཚན་གང་ཡིན། འདས་པའི་བོད་དེ་གང་འདྲ་ཞིག་ཡོད། བར་ལམ་རྒྱ་མི་སླེབས་ཏེ་གནས་ཚུལ་འགྱུར་བ་གང་བྱུང་ཡོད། དེ་དག་ཆུང་དུས་ནས་བསམ་བློའི་ནང་ངང་གིས་འཇགས་ཐུབ་པ་བྱེད་དགོས། དེང་སང་འདི་ཁུལ་འཚར་ལོངས་བྱེད་པའི་ཕྲུ་གུ་ཁ་ཤས་ལ་རྩ་བའི་བོད་ཞེན་ཧ་ལས་པ་ཞིག་དང་མི་རིགས་ཀྱི་ལ་རྒྱ་ཞེན་ཁོག་དངོས་གནས་ཤེད་སྟོབས་འཕེལ་བ་ཞིག་ཡོད་ངེས་ཅན་རེད། ཡིན་ན་ཡང་བོད་དོན་ཆབ་སྲིད་ཀྱི་རྩོད་གླེང་བྱེད་པའི་གནས་ཚུལ་ཐད་སྐབས་རེ་སློབ་ཚན་གསར་བ་ཞིག་བསླབས་པ་ལྟ་བུ་ལས་རང་གི་བློ་ལ་ངང་གིས་འཆར་བ་ཞིག་ཡོང་གི་མེད་པའི་བཟོ་འདུག་དེ་གང་ནས་འཐུས་ཤོར་གྱི་ཡོད་དམ་ཞེ་ན། སློབ་གྲྭའི་དགེ་རྒན་ཚོའི་ཐོག་ནས་འཐུས་ཤོར་གྱི་ཡོད་པ་རེད་ལ། སྤྱི་ཚོགས་ཁྱོན་ཡོངས་ནས་ཀྱང་དེའི་ཐོག་རང་འགུལ་གྱིས་བསམ་བློ་གཏོང་རྒྱུ་དང་དོ་སྣང་བྱས་ཏེ་སྐད་ཆ་ཤོད་རྒྱུ་མ་འདང་བའི་རྟགས་རེད། དེ་ལ་དོ་སྣང་བྱེད་དགོས། ཐུགས་རྗེ་ཆེ། འདི་ག་གཞིས་སྒར་གྱི་མི་མང་གཙོ་བོར་གྱུར་པའི་དེ་རིང་འདིར་འཛོམས་པའི་སེར་སྐྱ་མི་མང་རྣམས་ལ་ཞུ་རྒྱུ། ད་ལྟ་ལས་བསྡོམས་ནང་ཞིབ་ཆ་འཁོད་པ་ལྟར་ལས་བསྡོམས་མང་པོ་ཞིག་གི་ཐད་ཡར་རྒྱས་མང་པོ་བྱུང་ཡོད་འདུག་མ་གཞི་དེང་སང་དུས་ཚོད་དབྱར་གཞུང་འཁེལ་ཡོད་ལ། སྔོན་ཆད་འདེབས་འཛུགས་བྱས་པའི་ཤིང་ནགས་རྣམས་འཚར་སྐྱེ་ཡག་པོ་བྱུང་ཡོད་པའི་ཁར། ས་ཞིང་རྣམས་ཀྱང་ངོས་ལྗང་ནུབ་ཅིག་གྱུར་ཡོད་པ་བཅས་བག་ཕེབས་པའི་རྣམ་པ་བཟང་པོ་ཞིག་མཐོང་བྱུང་། འབྲས་ལྡན་ཞིང་གིས་མཚོན་པའི་ཤིང་སྣའི་རིགས་འདེབས་འཛུགས་བྱ་རྒྱུ་དེ་འཕྲལ་སེལ་ལྟ་ན་མཛེས་པོ་ཡོད་པ་ཙམ་མ་ཟད། གནམ་གཤིས་ཚ་གྲང་དང་འཕྲོད་བསྟེན་སོགས་མང་པོ་ཞིག་ལ་ཕན་ཐོགས་ཡོད་འདུག་སྐབས་རེར་ང་ལ་ངོ་ཤེས་མི་འགའ་ཤས་ནས་རྒྱལ་བ་རིན་པོ་ཆེ་ཤི་བའི་དོན་ཆེན་ལྔ་ཞེས་ཁོར་ཡུག་སྲུང་སྐྱོབ་སྐོར་བཀའ་མོལ་གནང་ཡོད། ཡིན་ན་ཡང་བོད་མི་འདུས་སྡོད་བྱེད་སའི་ས་ཁུལ་ཁ་ཤས་ཀྱིས་དེ་ལ་དོ་སྣང་གཏན་ནས་བྱེད་ཀྱི་མི་འདུག་ཆེ་སེ་དེ་སྲུང་རྒྱུ་སྲུང་དགོས་ཀྱང་ངོས་ལ་ཁ་ཆ་ལག་ཐོག་སོ་སོའི་བོད་མི་སྡོད་སྒར་དང་། གྲོང་སྡེ་ཆགས་ས་དེ་ཚོར་གཙང་སྦྲ་ཚུལ་ལྡན་དང་ཁོར་ཡུག་སྲུང་སྐྱོབ་སོགས་འདི་རིགས་ལ་དོ་སྣང་རྩེ་ཙམ་བྱེད་ཐུབ་ན་ཡག་པོ་འདུག་ཅེས་ན་ཚ་རྩེད་མོའི་སྒོ་ནས་ཤོད་མཁན་ཡོང་གི་འདུག་འདི་ནི་བདེན་པ་རེད། ཆེ་ས་ནི་ང་ཚོ་མ་འོངས་པར་བོད་ལུང་པ་འདི་དངོས་གནས་ཞི་བདེ་གཏིང་ནས་ཤིག་ཆགས་ཐུབ་པའི་འབད་བརྩོན་བྱེད་བཞིན་བྱེད་ཀྱི་ཡོད་ཅིང་། བོད་ས་མཐོའི་ས་བབ་ཀྱི་ཐད་ནས་ཅི་སྟེ་ལུང་པའི་ནང་གི་ཁོར་ཡུག་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པ་ཡིན་ན། ང་ཚོ་བོད་མི་གྱོང་རག་པ་སྨོས་ཅི། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཚོའི་ནང་ལའང་རང་བཞིན་བྱུང་བའི་གནས་སྟངས་ལ་འཕོ་འགྱུར་ཆེན་པོ་ཞིག་ཡོང་གི་ཡོད་ས་རེད། བོད་འདི་མ་འོངས་པར་ཞི་བདེ་བསྟི་གནས་དང་འབྲེལ་བའི་ཐོག་ནས་ཕྱི་སྣོད་ཀྱི་བཀོད་པ་དང་ནང་བཅུད་ཀྱི་སེམས་ཅན་བཅས་པ་ཚང་མ་ཞི་བདེ་བསྟི་གནས་མིང་དོན་མཚུངས་པ་ཞིག་ཡོང་བ་བྱེད་པའི་སྐོར་ང་ཚོས་ཤེས་ཀྱི་ཡོད། འདི་ནི་དོན་མེད་སྟོང་བཤད་ཞེས་པ་ཞིག་མ་ཡིན་པར། དེ་འདྲ་ཞིག་ཡོང་བའི་ཆེད་དུ་ང་རང་ཚོས་འབད་བརྩོན་བྱས་ནས་དངོས་སུ་འགྲུབ་ཐུབ་པ་བྱེད་དགོས་ཤིང་། ང་རང་ཚོས་བྱ་བ་སྒྲུབ་ཀྱིན་ཡོད་དུས། ད་ལྟ་བཙན་བྱོལ་གྱི་གནས་སྐབས་ནས་སྡོད་སྒར་ཁོར་ཡུག་གི་གཙང་སྦྲ་ཚུལ་ལྡན་དང་ཤིང་འབྲས་འདེབས་རྒྱུ་སོགས་ལ་དོ་སྣང་ཆེན་པོ་བྱེད་དགོས། དཔེར་ན། ཤིང་འབྲས་ལྟ་བུ་ལ་མཚོན་ན་ཡུལ་གྱི་མཛེས་བཀོད་ལ་ཕན་པ་མ་ཟད་འབྲས་བུ་ཡང་ལོངས་སུ་སྤྱོད་ཀྱི་ཡོད། མ་གཞི་གོང་དུ་བརྗོད་པ་བཞིན་གཞིས་སྒར་འདི་དང་ཚད་ངེས་སྡོད་པའི་ས་བབ་ཡག་པོ་ཞིག་ཆགས་འདུག་མི་མང་གི་འཚོ་བའི་གནས་སྟངས་ལ་བལྟས་ན་སྐབས་རེར་མཐུན་སྒྲིལ་ལེགས་པོ་མ་བྱུང་བ་དང་། དེ་བཞིན་མི་འབོར་འཕར་བ་བཅས་ཀྱི་དཀའ་ངལ་ཡོང་གི་ཡོད་ཀྱང་། ཤེས་བྱའི་ཐོག་ལོ་རེ་བཞིན་མི་འདོར་བར་གནས་སྟངས་བཟང་དུ་ཕྱིན་ཡོད། དེ་ནི་གཙོ་བོ་མི་མང་སོ་སོས་རང་དོན་རང་གཅེས་ཀྱི་འབད་བརྩོན་དང་། སྒོས་གང་ས་ནས་བྱེད་པ། གཞན་ལ་རོགས་རམ་འབོད་སྐུལ་བྱེད་པར་རོགས་རམ་བྱེད་མཁན་ཚོ་ཡང་བོད་པའི་དངོས་གནས་རོགས་རམ་བླངས་པ་རྣམས་བར་མ་དོ་ཆུད་ཟོས་མ་བཏང་བར། གྲུབ་འབྲས་སྟོན་གྱི་ཡོད་པ་ཞིག་བྱེད་དུས། བོད་པར་རོགས་རམ་བྱས་ན་བཏབ་ས་སྨིན་ཐུབ་པ་དང་རྙེད་ཐོག་སྨིན་འཁེལ་ལྟ་བུ་ཡོང་གི་འདུག་ཅེས་ཡིད་ཆེས་ཆ་འཇོག་ཆེན་པོ་བྱས་ཡོད། ད་དུང་ཡང་ཚང་མས་ཧུར་ཐག་བྱེད་དགོས། ཐུགས་རྗེ་གནང་། དེ་རིང་ངའི་བཀའ་སློབ་བགྲོ་གླེང་གི་བརྗོད་གཞི་ནི། ཕྲུ་གུའི་ཤེས་ཡོན་གྱི་གནས་ཚུལ་དང་འཚམས་པའི་སློབ་སྦྱོང་སྤྲོད་ཐབས་དགོས་གལ་ཆེན་པོ་དེ་ཡིན། ཕྲུ་གུའི་ཤེས་ཡོན་གྱི་གནས་ཚུལ་དང་འཚམས་པའི་སློབ་སྦྱོང་སྤྲོད་ཐབས་དགོས་གལ། དེ་འདྲ་ཡིན་དུས་སྔོན་མ་མཐོ་རིམ་གྱི་སློབ་སྦྱོང་བོད་ནང་བྱས་པ་ཡིན་ནའང་འདྲ། རིགས་ཁ་ཤས་རྒྱ་ནག་རང་ནས་སློབ་སྦྱོང་བྱས་མྱོང་མཁན་ཁ་ཤས་ཡོད་པ་རེད། དཔེར་ན་དེ་ཚོའི་གྲས་ཕྱི་རྒྱལ་ལ་ལམ་སང་གཏོང་རྒྱུ་ལྟ་བུ་དང་། རྒྱ་གར་གྱི་སློབ་གྲྭ་ཆེ་ཁག་ལ་ལམ་སང་འགྲོ་ས་ཞིག་ཐབས་ཤེས་བྱེད་ས་སླེབས་དུས། དེ་ཡང་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་པ་རེད། དེ་ཡང་སྔོན་ལ་སྐད་ཀྱི་གོ་བརྡ་མ་འཕྲོད་པའི་དཀའ་ངལ་ཞིག་དང་། ཡང་སྐད་ཀྱི་གོ་བརྡ་འཕྲོད་པ་ཡིན་ན་ཡང་ལམ་སང་འགྲོ་ཆོག་ཆོག་དང་སྡོད་ཆོག་ཆོག་ཅིག་ཡོང་གི་ཡོད་པ་མ་རེད། དེ་འདྲ་ཡིན་དུས་མཐོ་རིམ་གྱི་སློབ་སྦྱོང་གང་འཚམ་ཡོད་པ་དང་རེ་བ་ཡོད་པ་དེ་ཚོའི་གྲས་ལ་སྤུས་དག་པའི་སློབ་སྦྱོང་སྤྲོད་སའི་སྡེ་ཚན་ཞིག་གོ་སྒྲིག་བྱེད་དགོས་ཀྱི་མེད་དམ་སྙམ། འདི་གཅིག་བྱས། གཉིས་ནས་དེ་ཚོའི་གྲས་སོ་སོའི་ཁམས་དང་མོས་པ་དང་བསྟུན་པའི་ཤེས་ཡོན་སློབ་སྦྱོང་སྤྲད་དེ། དེ་ནས་རིམ་པས་ལག་ཤེས་ཀྱི་ཐོག་ནས་སོ་སོའི་མདུན་ལམ་ཞིག་འཚོལ་བའི་ཆ་རྐྱེན་སྒྲུབ་དགོས་པ་ཡིན། ད་ལྟ་འདིར་ཕྱོགས་གཅིག་ཏུ་ཉམས་མྱོང་ཉམས་སད་ཀྱི་བཟོ་འདྲ་པོ་ཞིག་སློབ་སྦྱོང་བྱེད་ཐུབ་མཁན་དང་། སློབ་སྦྱོང་བྱེད་མི་ཐུབ་མཁན་མང་པོ་ཞིག་སྔོན་ལ་ཛ་དྲག་གི་འཕྲལ་སེལ་གྱི་སོ་ཁ་འདྲ་པོ་ཞིག་དགོས་འདོད་ཆགས་པ་རེད། དེ་འདྲ་ཆགས་ཡོང་དུས་དེ་ཡང་སློབ་སྦྱོང་བྱེད་ཐུབ་མཁན་ཉུང་ཤས་དེ་ཚོ་ཡང་དེ་ཡི་ནང་མཉམ་དུ་བསྡད་དུས་ཁོང་ཚོའི་དུས་ཚོད་ཀྱང་འཕྲོ་བརླག་འགྲོ་བ་དང་། ཁོང་ཚོའི་འདོད་པ་ཡང་མ་ཟིན་པ་ཞིག་ག་རེ་བཤད་ན་ཡང་འཐུས་ཤོར་འགྲོ་བསྡད་པ་ཞིག་ཆགས་ཡོང་གི་ཡོད་པ་རེད། ད་ལྟ་ང་ཚོས་དབྱེ་འབྱེད་བྱས་དེ་ནས་མ་ཐུབ་པ་ཡིན་ན་ཡང་རང་ས་ནས་མ་ཐུབ་པ་རེད་མ་གཏོགས་དེ་ལ་ཐོབ་ཐང་འཕྲོག་པའི་བཟོ་འདྲ་པོ་རྩ་བ་ཉིད་ནས་ཡོད་མ་རེད། སོ་སོས་རང་ས་ནས་མ་འགྲུབ་པ་རེད། བོད་ནས་སློབ་སྦྱོང་གང་ཡང་བྱེད་རྒྱུ་མ་བྱུང་བ་དེ་ཚོའི་གྲས་ནི་ལན་ས་རྒྱ་མི་ལ་ཐུག་ཡོད་པ་རེད་མ་གཏོགས་གཞན་སུ་ལ་ཡང་ཁག་བཞག་ས་ཡོད་པ་མ་རེད། དེར་བརྟེན་དེ་ལྟར་དབྱེ་འབྱེད་ཞིག་བྱས་ཏེ་གང་ལྟར་ཡོད་པ་རྣམས་སྤུས་དག་པོ་ཞིག་ཡོང་ཐབས་བྱ་རྒྱུ་དེ་གལ་ཆེན་པོ་མིན་ནམ་བསམ་པ་དྲན་བྱུང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ངས་བཀའ་སློབ་སྒྲོག་སྦྱང་ཞུ་ཡས་ཀྱི་བརྗོད་གཞི་ནི། མི་ཚེ་ནང་སོ་སོའི་ནུས་པ་དང་འཚམ་པའི་སློབ་སྦྱོང་གི་གོ་སྐབས་དམ་འཛིན་བྱེད་དགོས། གོ་ཐོས་ལ་ཁྱེད་རང་ཚོ་ཁ་ཤས་ང་ཚོ་རྡ་རམ་ས་ལ་ཐུག་དུས་སྐད་ཆར་བྱུང་། འདིར་ང་ཚོའི་བོད་ནས་ཚུར་ཡོང་མཁན་ཚོ་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞིག་གི་འོག་ནས་གྲ་སྒྲིག་བྱས་ཡོད་པ་འདི་སྤུས་དག་པོ་ཞིག་མ་ཆགས་སྐབས། བོད་ནས་ཡོང་མཁན་རིགས་གཅིག་གིས་སྦིར་སློབ་གྲྭ་འགྲོ་མ་དགོས་པ་ཤོག་ཟེར་མཁན་ཁ་ཤས་ཡོང་གི་འདུག་ཧ་ལམ་སློབ་གྲྭ་འདི་ལ་ཆ་དཔེ་ཆོས་དཔེ་དེ་འདྲ་འགྲོ་སྲིད་བཟོ་འདྲ་པོ་ཞིག་མ་གཏོགས། དངོས་གནས་རང་ སློབ་སྦྱོང་བྱེད་ཐུབ་མཁན་གྱི་མི་སློབ་སྦྱོང་བྱེད་སའི་ས་ཆ་ཞིག་ཏུ་ངོས་འཛིན་བྱེད་ཀྱི་མི་འདུག་དེར་བརྟེན། འདིར་ཡོད་མཁན་ཚོའི་ངོས་ནས་སྤུས་དག་པོ་ཞིག་དང་། དངོས་གནས་རང་མིག་དཔེར་ཡོད་པ་ཡག་པོ་ཞིག་ཡོང་ཐབས་བྱེད་དགོས། ང་ཚོས་འདི་ནས་འགྲོ་སོང་དང་། རོགས་རམ་ཚོགས་པ་དེ་ཚོ་ལ་ཡང་འབོད་སྐུལ་ཞུས། ཕྱོགས་མང་པོ་ཞིག་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་པ་འདི་ལ་གྲུབ་འབྲས་ཐོན་པ་ཞིག་དང་ཕན་ཐོགས་ཡོང་བ་ཞིག་བྱེད་དགོས། དེ་འདྲ་ཡིན་དུས། གྲ་སྒྲིག་བྱེད་མཁན་ཚོའི་ངོས་ནས་ཡིན་ཡང་ཧུར་ཐག་བྱེད་ཀྱི་ཡོད་པ་རེད་ལ། སློབ་ཕྲུག་ཚོ་ངོས་ནས་ཀྱང་ཚང་མས་བོད་སྤྱི་པའི་ཚད་བཀག་ཅིག་གམ། སོ་སོའི་སྒེར་པ་རང་ངོས་གང་ཡིན་ཡང་བོད་ནང་དཀའ་ངལ་དེ་འདྲ་ཞིག་མྱངས་ནས་འདིར་ཕྱོགས་རང་དབང་གི་ལུང་པར་སླེབས། སླེབས་པ་ཙམ་དུ་མ་ཟད་སོ་སོའི་མི་ཚེ་མདུན་ལམ་ནང་སོ་སོའི་ནུས་པ་དང་འཚམས་པའི་སློབ་སྦྱོང་བྱེད་རྒྱུ་གོ་སྐབས་ཤིག་ཡོད་པ་དེ་ཉིན་གཅིག་ཡང་འཕྲོ་བརླག་མ་བཏང་བར། སློབ་སྦྱོང་ཧུར་བརྩོན་བྱེད་རྒྱུ་གལ་ཆེན་པོ་རེད། དེ་ནས་སྒྲིག་ལམ་ཀུན་སྤྱོད་ཀྱང་གལ་ཆེན་པོ་འདུག་དེང་སང་བོད་ནང་ལ་ཆ་བཞག་ན། གཞོན་སྐྱེས་མང་པོ་ཞིག་གིས་ཆང་རག་བཏུང་བ་དང་། དོན་མེད་ངང་རྩེད་མོ་རྩེ་ནས། བག་གཡེམ་བྱེད་པ། དེ་འདྲའི་ཐོག་ནས་འཐུས་ཤོར་འགྲོ་གི་ཡོད་པའི་གནས་ཚུལ་ཅིག་ཆགས་ཡོང་གི་ཡོད་པ་རེད། དེ་འདྲ་ཞིག་གི་འོག་ནས་འདིར་ཚུར་ཡོང་མཁན་རིགས་གཅིག་གིས་ད་དུང་དེ་སྔའི་གོམས་གཤིས་དེ་ཉིན་གོམས་ལང་ཤོར་གྱི་བཟོ་འདྲ་པོ་བྱས་ཏེ། དེ་འདྲའི་ཐོག་ནས་ཕྲན་བུ་ལྷོད་ཡངས་ཡོང་མི་སྲིད་པ་མ་རེད། དེར་བརྟེན་ཚང་མས་གཟབ་གཟབ་བྱེད་དགོས། གོ་ཐོས་ལ་སྦིར་སློབ་གྲྭའི་རྒྱག་རེས་རྒྱག་གི་འདུག་ཟེར་བ་སོགས་གོ་རྒྱུ་ཡོད་པ་ཡིན་དུས་ཐབས་སྐྱོ་པོ་བྱུང་། ཡིན་ན་ཡང་རིམ་པས་རིམ་པས་དྲག་ཏུ་ཕྱིན་འདུག་ད་དུང་ཡིན་ཡང་། ཚང་མས་སྒྲིག་ལམ་ཀུན་སྤྱོད་ཐོག་ལ་ཡིད་གཟབ་བྱེད་དགོས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ངས་བཀའ་སློབ་སྒྲོག་སྦྱང་ཞུ་ཡས་ཀྱི་བརྗོད་བྱ་ནི། སེམས་ཤུགས་དང་དམ་བཅའ་འགྱུར་མེད་ཀྱིས་སྤྱི་པའི་དོན་དག་ལ་དོ་སྣང་བྱེད་དགོས། དེ་ནི་ཇི་ལྟར་ང་ཚོས་བོད་སྤྱི་པའི་དོན་དག་ལ་ཆ་བཞག་པ་ཡིན་ན། ད་ལྟ་དངོས་གནས་རང་ལོ་རེ་ནས་ལོ་རེ་མིའི་འདོད་པ་ཧ་ཅང་གི་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་རེད། གཙོ་ཆེ་ཤོས་ནི་འཛམ་བུ་གླིང་ཡོངས་སུ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་ཚང་མས་ཤེས་གསལ་རེད། དེ་ནི་རྒྱ་ནག་རང་ནང་གི་འགྱུར་བའི་གནས་སྟངས་དང་བོད་ནང་གི་རྒྱ་ཆེ་བའི་མི་མང་ཚོས་དངོས་གནས་དྲང་ནས་སེམས་ཤུགས་འགྱུར་བ་མེད་པའི་བྱས་ནས་བསྡད་པའི་གནས་ཚུལ་སོགས་ཕྱོགས་མང་པོ་ཞིག་ཕན་ཚུན་ལྟོས་ས་སྟོན་ཐུབ་ཡིན་འདུག་རྐྱེན་མང་པོ་ཞིག་འཕྲད་པའི་འོག་ནས་གང་ལྟར་བོད་ཀྱི་བདེན་མཐའ་གསལ་བའི་དུས་ཚོད་འཆར་ལ་ཉེ་བ་ཞིག་ཆགས་བསྡད་ཡོད་པ་རེད། ང་རང་ཚོ་ཚང་མས་ད་ལྟ་ཕལ་ཆེར་ལ་ཡིན་ནའང་དངོས་གནས་རང་རྒྱ་མིས་འཇབ་ལུ་བྱེད་ས་འཇབ་ལུ། མགོ་སྐོར་གཏོང་ས་མགོ་སྐོར་བཏང་། དྲག་གནོན་བྱེད་ས་དྲག་གནོན་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་འོག་ནས་བོད་མིའི་བསམ་བློ་བསྒྱུར་བའི་ཐབས་ཤེས་རབ་དང་རིམ་པ་ལོ་བསྟུན་ནས་བྱས་ཡོད་པ་རེད་དེ། རྩ་བ་ཉིད་ནས་མཐར་མ་ཕྱིན་པ་རེད། དེ་ཡང་རྩ་བའི་ཆ་རྐྱེན་ལྟ་བུ་དེ་ང་རང་ཚོའི་མི་མང་གི་སེམས་ཤུགས་ཀྱི་ཐོག་ནས་ཡོང་གི་ཡོད་པ་རེད། དེར་བརྟེན་བོད་ནང་ལ་ཡོད་པའི་མི་ཚོའི་སེམས་ཤུགས་ངང་པར་འོས་པ་ཞིག་ཡོད་པ་ད་ཆ་འཛམ་བུ་གླིང་ས་ཁུལ་ག་ས་གང་ནས་ཤེས་ཐུབ་པ་ཞིག་ཆགས་ཡོད་པ་རེད། ད་ཆ་ང་ཚོས་དངོས་གནས་རང་བདེན་མཐའ་གསལ་ལ་ཉེ་བ་ཡིན་དུས་ཚང་མས་སེམས་སྐྱིད་པོ་བྱས་ཏེ་ཧུར་ཐག་བྱེད་ཤོག་ཨང་། བོད་ལ་ཡོད་དུས་མི་གདུག་རྩུབ་གཏོང་ཡས་དེ་ཉིན་ལྟར་མཐོང་རྒྱུ་ཡོད་པ་དྲན་གསོ་ལྟ་བུ་འཁེལ་ཡོད་པ་རེད། དེ་ནས་ཚུར་རང་དབང་ལུང་པ་སླེབས་བྱས། དེ་འདྲའི་ཛ་དྲག་གི་གནས་ཚུལ་མེད་པ་ཡིན་དུས་ཡང་བསམ་བློའི་ངར་ཆ་ཉུང་དུ་འགྲོ་རྒྱུ་ཉེན་ཁ་ཡོད། དེ་འདྲ་བྱེད་རྒྱུ་ཡོད་པ་མ་རེད། ཁྱེད་རང་ཚོ་ཕལ་ཆེ་བ་བོད་ནས་སྤྱི་པའི་དོན་དག་ལ་སེམས་ཁུར་ཆེན་པོ་ཁུར་ནས་འདིར་སླེབས་པ་རེད། བྱས་ཙང་ཉི་མ་དང་པོ་ཁྱེད་རང་ཚོ་སེམས་ཤུགས་དང་དམ་བཅའ་གང་འདྲ་ཞིག་བཞག་ཡོད་པ་དེ་ག་མུ་མཐུད་ནས་འཛིན་རྒྱུ་གལ་ཆེན་པོ་ཡིན། གོང་དུ་ལབ་པ་ནང་བཞིན་སྤྱི་ཡོངས་ལ་འགྱུར་བ་དེ་འདྲ་ཆེན་པོ་ཞིག་ཕྱིན་ཏེ་ང་རང་ཚོའི་དངོས་གནས་དྲང་ནས་རེ་བ་ཆེན་པོ་ཡོད་པའི་དུས་ཚོད་ཅིག་སླེབས་བསྡད་དུས། ཚང་མས་སྔར་བཞིན་ཧུར་ཐག་བྱེད་རྒྱུ་དེ་གལ་ཆེན་པོ་ཡིན། ཐུགས་རྗེ་ཆེ།